ཕྱི་ཟླ་2པའི་ཚེས་25ཉིན་བོད་ཀྱི་རྒྱལ་ས་ལྷ་སར་རང་ལུས་མེར་སྲེག་བཏང་མཁན་གྱི་བོད་མི་དེ་བོད་ཀྱི་གླུ་པ་གྲགས་ཅན་ཚེ་དབང་ནོར་བུ་ལགས་ཡིན་པའི་གནས་ཚུལ་ཐོན་བཞིན་འདུག། ཨ་རིའི་ཕྱི་སྲིད་དྲུང་ཆེ་ཡིས་བོད་ཀྱི་ལོ་གསར་ལ་འཚམས་འདྲི་གནང་བ་དང་མཉམ། བོད་མི་ཚོར་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་དང་ཆོས་ཕྱོགས་དབུ་ཁྲིད་འདེམས་བསྐོ་བྱེད་པའི་ཐོབ་ཐང་ཡོད་དགོས་པ་གསུངས་པ། ཧི་མ་ལ་ཡའི་མི་རིགས་ཚོར་ནང་ཆོས་སློབ་གཉེར་གནང་རྒྱུའི་གོ་སྐབས་ཐོབ་པ་ནི་གཙོ་ཆེན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེར་བརྟེན་ནས་བྱུང་བ་ཡིན་པ། རྒྱ་གར་གྲོས་ཚོགས་འཐུས་མི་འཇམ་དབྱངས་ཚེ་རིང་རྣམ་རྒྱལ་ལགས་ཀྱིས་གསུངས་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ། ཆུ་སྟག་གནམ་ལོ་གསར་བཞད་ཀྱི་ཚེས་3ཉིན་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་ནི་བོད་རྒྱལ་ལོ་2149 བོད་ཟླ་དང་པོའི་ཚེས་3དང་ཕྱི་ལོ་2022ཕྱི་ཟླ་གསུམ་པའི་ཚེས་5གཟའ་སྤེན་པ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། ཕྱི་ཟླ་2པའི་ཚེས་25ཉིན་བོད་ཀྱི་རྒྱལ་ས་ལྷ་སར་རང་ལུས་མེར་སྲེག་བཏང་མཁན་གྱི་བོད་མི་དེ་བོད་ཀྱི་གླུ་པ་གྲགས་ཅན་ཚེ་དབང་ནོར་བུ་ལགས་ཡིན་པའི་གནས་ཚུལ་ཐོན་བཞིན་འདུག། གནས་ཚུལ་འདིའི་ཐད་བོད་ནང་རྒྱུས་མངའ་ཆེན་པོ་ཡོད་མཁན་གྱི་མི་སྣ་ཁག་ཅིག་དང་འབྲེལ་བ་དམ་ཟབ་ཡོད་མཁན་བཙན་བྱོལ་དུ་གནས་བཞུགས་གནས་ཚུལ་མཁོ་སྤྲོད་པ་ཞིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་པར་གཞིགས་ན། ཚེ་དབང་ནོར་བུ་ལགས་ཀྱིས་རང་ལུས་མེར་སྲེག་གི་ངོ་རྒོལ་གནང་པ་མ་ཟད། ཁོང་འདས་གྲོངས་སུ་གྱུར་ཟིན་ཡོད་འདུག། འོན་ཀྱང་ཁོང་འདས་གྲོངས་སུ་གྱུར་བའི་ཚེས་གྲངས་དང་སྨན་ཁང་གང་དུ་འདས་གྲོངས་སུ་གྱུར་བ་སོགས་ཀྱི་གནས་ཚུལ་ཁ་གསལ་ལག་ཐོབ་བྱུང་མེད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་རང་ངོས་ནས་གཞས་པ་ཚེ་དབང་ནོར་བུ་ལགས་ཀྱི་ནང་མི་སྤུན་མཆེད་དང་། ཡང་ལྷ་སའི་འབྲེལ་ཡོད་ཉེན་རྟོག་ལས་ཁུངས་ལ་སོགས་པ་ནས་ཐད་ཀར་གནས་ཚུལ་མཁོ་སྒྲུབ་བྱུང་མེད་པ་དགོངས་འཇགས་ཞུ། རང་ལུས་མེར་སྲེག་བཏང་ནས་རྐྱེན་འདས་སུ་གྱུར་བ་ཚེ་དབང་ནོར་བུ་ལགས་ནི་བོད་ནག་ཆུ་ཁུལ་དུ་1996ཕྱི་ཟླ་10པའི་ཚེས་9ཉིན་སྐྱེས་ཤིང་། ལོ་25ལ་སོན་པའི་དེང་དུས་ཀྱི་གླུ་གཞས་སྒྱུ་རྩལ་བ་ཁོང་ནི་བོད་ཙམ་མ་ཟད། རྒྱ་ནག་སྐམ་སའི་ནང་དུ་ཡང་སྐད་གྲགས་ཆེན་པོ་ཡོད་འདུག། ཁོང་གི་ཝེ་པོ་སྤྱི་ཚོགས་དྲ་ལམ་ནང་ཁོང་གི་ལོ་རྒྱུས་སྙིང་བསྡུས་ཤིག་བཀོད་འདུག་པས། དེའི་ནང་ཁོང་བོད་ལྗོངས་སློབ་གྲྭ་ཆེན་མོ་ནས་སློབ་མཐར་སོན་པའི་སློབ་མ་ཞིག་ཡིན་འདུག་ཅིང་། 2014ལོར་ཀོང་ཏུང་སེ་ཊ་ལའིཊ་ཊི་ཝི་བརྙན་འཕྲིན་ལས་རིམ་ནང་རྒྱ་ནག་ནང་གི་བུ་ཡག་པོ་Good Boys in China་ཟེར་བའི་འགྲན་རྩོད་ལ་ཞུགས་འདུག་པ་དང་། ཁོང་ནུབ་རྒྱུད་སྡེ་ཚན་ཁག་གི་རྩེ་ཕུད་སྒྱུ་རྩལ་བ་12ཁོངས་སུ་དང་། རྒྱ་ནག་རྒྱལ་ཡོངས་སུ་རྩེ་ཕུད་47ཁོངས་སུ་འདེམས་སྒྲུག་བྱུང་བ་བཀོད་འདུག། ཡང་2017ལོར་རོལ་དབྱངས་ཀྱི་རྒྱལ་ཡོངས་རྣམ་དཔྱོད་འགྲན་བསྡུར་The Sun of Tomorrow། སང་ཉིན་གྱི་བུ་ཞེས་པའི་རྒྱ་ནག་རྒྱལ་ཡོངས་ཀྱི་འགྲན་བསྡུར་གཞན་ཞིག་གི་ནང་མཉམ་ཞུགས་བྱས་ཏེ། རྩེ་ཕུད་དགུའི་ཁོངས་སུ་ཚུད་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་མཁོ་སྤྲོད་པ་དེ་ཡིས་གསུངས་ན། གཞས་པ་ཚེ་དབང་ནོར་བུ་ལགས་ཀྱི་ཨ་མ་ལགས་ཀྱི་མཚན་ལ་བསོད་ནམས་དབང་མོ་ཞུ་གི་ཡོད་འདུག་ཅིང་། ཨ་མ་ལགས་ཁོང་ཡང་རྒྱ་ནག་གི་ནང་དུ་སྒྱུ་རྩལ་བ་གྲགས་ཅན་ཞིག་ཡིན་འདུག། འདས་པའི་ཉིན་གྲངས་ཁ་ཤས་ནང་ཚེ་དབང་ནོར་བུ་ལགས་ཀྱི་སྤྱི་ཚོགས་དྲ་རྒྱ་ཝེ་པོ་དང་ཏའོ་དབྱིན་ནང་དུ་མཆན་བཀོད་མཁན་མང་པོ་བྱུང་སྟེ། ཁོང་གི་ལྗང་བུའི་འོག་ཁྱེད་ཕེབས་ལམ་བདེ་བ་དང་། མྱུར་དུ་བདེ་བ་ཅན་དུ་འཁོད་པར་སྨོན་ཞེས་སོགས་སྨོན་ཚིག་བཀོད་ཡོད་ཅིང་། རྒྱ་ནག་ནང་དུ་གླུ་གཞས་ཀྱི་མཉེན་ཆས་ནང་ཁོང་གི་གླུ་གཞས་མང་པོ་ཞིག་གོ་མི་ཐུབ་པར་བཀག་འགོག་བྱས་ཡོད་འདུག། ཚེ་དབང་ནོར་བུ་ལགས་སུ་དགའ་མོས་བྱེད་མཁན་མང་དག་ཅིག་ཡོད་པ་དང་། ཁོང་གི་ཝེ་པོ་དྲ་ལམ་ཐོག་རྗེས་འཇུག་པ་མི་590000ལྷག་ཡོད་འདུག། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཡིས་བོད་མི་ཚོར་ལོ་གསར་འཚམས་འདྲི་གནང་བ་དང་། ཨ་རིའི་ཕོ་བྲང་དཀར་པོའི་ཨེ་ཤེ་ཡ་སྡེ་ཚན་གྱིས་ལོ་གསར་ཚེས་1ཉིན་ཊུའི་ཊར་དྲ་རྒྱའི་ཐོག་བོད་ཀྱི་ལོ་གསར་སྲུང་བརྩི་གནང་མཁན་ཡོངས་ལ་འཚམས་འདྲི་དང་། ཆུ་སྟག་གནམ་ལོ་གསར་བཞད་ལ་སྐུ་ཁམས་གསལ་ཐང་ངང་བྱ་བ་ལམ་འགྲོ་དང་། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པའི་སྨོན་འདུན་ཞུས་ཡོད་ཅིང་། ཡང་བོད་ཀྱི་ཁྲིམས་ཡིག་དང་གྲོས་ཆོད་ཁག་ལ་སྔོན་ཐོན་གྱི་རྒྱབ་སྐྱོར་སྣེ་ཁྲིད་གནང་མཁན་དུ་ཡོད་པ། ཡོངས་གྲགས་སུ་གྱུར་པ་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་མཱ་ཀོ་རུ་པི་ཡོ་ལགས་ཀྱིས་ཊུའི་ཊར་དྲ་ལམ་བརྒྱུད། འཛམ་གླིང་གང་སར་ལོ་གསར་སྲུང་བརྩི་གནང་མཁན་གྱི་བོད་མི་ཡོངས་ལ་འཚམས་འདྲི་དང་། ལོ་གསར་པ་འདི་བོད་མི་ཡོངས་ལ་ཞི་བདེ་ལྡན་པ་དང་སྐལ་བཟང་གི་དུས་ཤིག་ཚེས་པའི་སྨོན་འདུན་ཡོད་ཅིང་། བོད་ལ་རང་དབང་ཆགས་པའི་སྨོན་འདུན་ཡོད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན་མཆོག་གིས་བོད་ཟླ་དང་པོའི་ཚེས་1ཉིན་བོད་ཀྱི་ལོ་གསར་ལ་བོད་ཕྱི་ནང་གཉིས་སུ་ཡོད་པའི་བོད་མི་ཡོངས་ལ་འཚམས་འདྲི་གནང་བ་དང་འབྲེལ། བོད་མི་ཚོར་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་བདག་གཅེས་བྱེད་པའི་བདག་དབང་ཆ་ཚང་ལྡན་དགོས་པ་མ་ཟད། རང་ཉིད་སོ་སོའི་ཆོས་ཕྱོགས་ཀྱི་དབུ་ཁྲིད་འདེམས་བསྐོ་བྱེད་རྒྱུའི་བདག་དབང་ཆ་ཚང་ལྡན་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། དེ་ཡང་ཨ་མི་རི་ཀའི་བོད་དོན་ཆེད་དམིགས་བསལ་འབྲེལ་མཐུད་པ་Under Secretary་ལྕམ་ཨ་ཛ་ར་ཛེ་ཡ་མཆོག་གི་སྣེ་ཁྲིད་འོག་ཕྱི་སྲིད་ལས་ཁུངས་ཀྱིས་ཕྱི་ཟླ་3པའི་ཚེས་3སྟེ་བོད་ཀྱི་ལོ་གསར་ཚེས་1ཉིན་དྲ་ཐོག་ནས་ལོ་གསར་སྲུང་བརྩིའི་ལས་རིམ་ཞིག་གོ་སྒྲིག་ཞུས་ཡོད་པ་རེད། Tibetans, like all people, have the right to practice their customs and pass them on to future generations. བོད་མི་ཚོར་འགྲོ་བ་མི་གཞན་ལྟར་སོ་སོའི་རིག་གཞུང་གཅེས་འཛིན་དང་སྲུང་བརྩི་ཞུ་རྒྱུ། མི་རབས་རྗེས་མ་ཚོར་རིག་གཞུང་བརྒྱུད་སྤྲོད་བྱེད་པའི་ཐོབ་ཐང་ཆ་ཚང་ཡོད་དགོས་པ་དང་། བོད་མི་ཚོས་རང་གི་སྐད་ཡིག་རིག་གཞུང་སློབ་སྦྱོང་བྱེད་རྒྱུ་དང་སོ་སོའི་ཆོས་ཕྱོགས་ཀྱི་དབུ་ཁྲིད་འདེམས་སྒྲུག་ཞུ་རྒྱུ། ལོ་གསར་དང་འདྲ་བའི་སྲོལ་རྒྱུན་གྱི་གོམས་སྲོལ་རྣམས་སྲུང་བརྩི་ཞུ་རྒྱུའི་བདག་དབང་ཡོད་དགོས་པ་རེད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་མཆོག་གིས་ད་དུང་། སྔ་ལོ་ཁོང་གིས་རྒྱ་གར་རྒྱལ་ས་ལྡི་ལིར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་བོད་མིའི་འགོ་ཁྲིད་དང་མཇལ་འཕྲད་གནང་བ་གསུངས་ཤིང་། ཕྱི་ཟླ་12ནང་Under Secretary ཨ་ཛ་ར་ཛེ་ཡ་ཁོང་བོད་དོན་ཆེད་དམིགས་བསལ་འབྲེལ་མཐུད་སྐུ་ཚབ་ཏུ་བསྐོ་གཞག་གནང་སྟེ། བོད་མིའི་འགྲོ་བ་མི་ཡི་ཐོབ་ཐང་སྲུང་སྐྱོབ་དང་། བོད་མི་ཚོར་རོགས་སྐྱོར་གྱི་ལས་དོན་བསྒྲུབས་དང་སྒྲུབ་བཞིན་ཡོད་པས། ལོ་གསར་པ་འདིའི་ནང་བོད་མིའི་འགོ་ཁྲིད་རྣམས་དང་མཉམ་འབྲེལ་བྱས་ཏེ་མུ་མཐུད་ནས་ལས་དོན་བསྒྲུབ་རྒྱུ་ཡིན་པ་གསུངས་ཡོད་པ་རེད། Republic of China and the Dalai Lama or his representatives leading to a རྒྱ་ནག་གཞུང་དང་གོང་ས་ཏཱ་ལའི་བླ་མ་མཆོག་གམ་ཡང་ན་ཁོང་གི་སྐུ་ཚབ་བཅས་ཀྱི་དབར་སྔོན་འགྲོའི་ཆ་རྐྱེན་གང་ཡང་མེད་པར་ཐད་ཀར་ནུས་པ་ལྡན་པའི་གྲོས་མོལ་ཡོང་ཐབས་བྱས་ཏེ། དོན་དམ་གྱི་བོད་དོན་ཐོག་ལ་གྲོས་མཐུན་གྱི་ཐག་གཅོད་འགྲིག་འཇགས་ཡོང་ཐུབ་པ་ཞིག་བྱེད་རྒྱུར་སྐུལ་འདེད་བྱ་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། That includes holding the PRC accountable for human རྒྱ་ནག་གིས་ཤིན་ཅང་དང་། བོད་ནང་གི་འགྲོ་བ་མི་ཡི་ཐོབ་ཐང་ལ་བརྡལ་བཤིག་གཏོང་བཞིན་པ་དང་། ཧོང་ཀོང་ནང་དུ་དམངས་གཙོ་གཏོར་བཤིག་གཏོང་བ་བཅས་ལ་རྩིས་རྒྱག་འགན་འཁྲི་བྱེད་རྒྱུའི་ཐད་ཤུགས་སྐྱོན་རྒྱུ་ཡིན་པ་ཡང་གསུངས་ཡོད་པ་རེད། ཁོང་གིས་ད་དུང་། བོད་ནང་བོད་པའི་སློབ་ཕྲུག་རྣམས་རྒྱ་ནག་གཞུང་གི་སློབ་གྲྭ་ཁག་ཏུ་བསྐྱོད་བཅུག་སྟེ། མི་རིགས་སོ་སོའི་རྒྱལ་རབས་ལོ་རྒྱུས་དང་རིག་གཞུང་སྐོར་སློབ་ཁྲིད་བྱེད་རྒྱུར་འགོག་རྐྱེན་སྤྲོད་བཞིན་པའི་སྐབས་འདིར། བོད་མི་བཙན་བྱོལ་བ་རྣམས་ཀྱིས་རིག་གཞུང་གཅེས་འཛིན་བྱེད་བཞིན་པར་བསྔགས་བརྗོད་གནང་ཞིང་། རྒྱ་ནག་གཞུང་གིས་བོད་མིའི་ངོ་བོ་རྩ་མེད་བཟོ་ཐབས་ག་ཚད་བྱས་ཀྱང་། བོད་མི་ཚོའི་ངོ་བོ་སྲུང་སྐྱོབ་བྱེད་ཀྱི་རེད་ཅེས་གསུངས་ཡོད་པ་རེད། Access to Tibet is vital. ཨ་རིའི་ནང་རྒྱ་ནག་གི་དཔོན་རིགས་དང་ལས་བྱེད་རྒྱ་མི་རིགས་འགྲོ་འོང་བྱེད་བཞིན་ཡོད་པ་ལྟར། བོད་རང་སྐྱོང་ལྗོངས་དང་བོད་མིའི་ས་ཁུལ་ཁག་ནང་ཨ་རིའི་གཞུང་གི་དཔོན་རིགས་དང་ལས་བྱེད། གསར་འགོད་པ། སྤྲོ་འཆམ་པ་བཅས་པར་འགོག་རྐྱེན་གང་ཡང་མེད་པར་རྒྱ་ནག་གཞུང་གིས་འགྲོ་འོང་བྱེད་བཅུག་སྟེ། བོད་མིའི་འཚོ་བ་ག་འདྲ་ཡོད་མེད་དང་། རིག་གཞུང་དང་གོམས་སྲོལ་རྒྱུན་འཛིན་ག་འདྲ་བྱེད་བཅུག་མིན་གྱི་གནས་སྟངས་སོགས་འགོག་རྐྱེན་དམ་དྲག་གང་ཡང་མེད་པར་དངོས་སུ་ལྟ་བཅུག་དགོས་པ་རེད་ཅེས་ཀྱང་གསུངས་སོང་། ལྕམ་ཨ་ཛིར་ཛེ་ཡ་མཆོག་གིས་ད་དུང་འདས་པའི་ལོར་ཕྱི་ལྟ་བྱེད་སྐབས། བོད་མི་བཙན་བྱོལ་བ་རྣམས་འོས་བསྡུའི་ལས་རིམ་ནང་དུ་ཞུགས་ཏེ། སྲིད་སྐྱོང་སྐབས་གཉིས་པས་གཙོས་བོད་མིའི་མང་གཙོའི་སྒྲིག་འཛུགས་ཀྱི་འགོ་ཁྲིད་རྣམས་འོས་འདེམས་བྱས་ཡོད་ཅིང་། ལྷག་པར་བཀའ་ཤག་ནང་དུ་བུད་མེད་བཀའ་བློན་གསུམ་ཕེབས་པ་ནི་སྲུང་བརྩི་དང་རྗེས་དྲན་བྱེད་པའི་དམིགས་བསལ་གནས་ལུགས་ཤིག་ཡིན་པ་གསུངས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ངོས་ནས་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས་ཀྱིས། བོད་ནང་དུ་བོད་མི་ཚོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞལ་མཇལ་གསུང་ཐོས་རྒྱུའི་གོ་སྐབས་མེད་དུས། བཙན་བྱོལ་རང་དབང་ལུང་པར་ཡོད་པའི་བོད་མི་ཚོར་དེ་འདྲའི་སྐལ་བཟང་གི་གོ་སྐབས་ཡོད་པ་གསུངས་ཤིང་། In other words, our body, speech and mind is reset. ལོ་གསར་པ་འདིའི་ནང་ལས་དོན་བྱེད་རྒྱུའི་ཁས་ལེན་དམ་བཅའི་ཁོངས་སུ། གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་པོའི་ཐོག་ལ་ཤུགས་སྣོན་རྒྱག་སྟེ། གང་ཉིད་ཀྱི་དགོངས་གཞི་ལྟར་དུས་རབས་21པ་འདི་ཞི་བདེ་དང་གྲོས་མོལ་གྱི་དུས་རབས་ཤིག་བཟོ་རྒྱུའི་ཐོག་ལ་འབད་པ་ལྷོད་མེད་བྱེད་དགོས་པ་རེད་ཅེས་སྐུལ་མ་གནང་ཡོད་པ་རེད། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་དྲ་ཐོག་ལོ་གསར་སྲུང་བརྩིའི་མཛད་སྒོའི་ཐོག་ཨ་རིའི་ས་ཕྱོགས་གང་སར་གཙུག་ལག་རབ་འབྱམས་པའི་སློབ་གཉེར་གནང་བཞིན་པའི་བོད་ཕྲུག་ཚོས་ལོ་གསར་གྱི་མཚམས་སྦྱོར་གནང་ཞིང་། སན་ཏྲ་ཧྥེ་བོད་རིགས་སྤྱི་མཐུན་ཚོགས་པའི་གཟའ་མཇུག་སློབ་མ་ཚོས་ལོ་གསར་དང་འབྲེལ་བའི་གསུང་བཤད་བཏང་གནང་ཡོད་པ་རེད། བརྙན་པར་སྒྲིག་སྦྱོར་གནང་མཁན་ནོར་བདེ་སྒྲོལ་མ་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། རྒྱ་ནག་གཞུང་གིས་དེ་སྔ་ནས་བཟུང་གཞུང་ལམ་དང་མེ་འཁོར་ལྕགས་ལམ་སོགས་ཀྱི་ལམ་ཁ་བཟོ་སྐྲུན་བྱེད་རྒྱུ་ཟེར་ནས། བོད་ནང་གནས་རི་བྲུས་པ་དང་གཏེར་ཁ་སྔོག་འདོན་ཤུགས་ཆེར་བྱེད་བཞིན་ཡོད་པ་ལྟར། ད་ལྟའི་ཆར་རྒྱ་ནག་གཞུང་གིས་ཟི་ཁྲོན་ཞིང་ཆེན་དཀར་མཛེས་ཁུལ་དུ་ཉག་ཆུ་རྫོང་། སྟོད་གནས་སྡེ་བའི་ཉེ་འགྲམ་དུ་ཡོད་པའི་ཨ་སེ་རྫ་རིར་མེ་འཁོར་ལྕགས་ལམ་བཟོ་སྐྲུན་ཆེད་ཕུག་ལམ་དགོས་སྐོར་བརྗོད་ནས། དུས་ཡུན་ཟླ་བ་ཁ་ཤས་རིང་སྔོག་འདོན་དང་འབྲེལ་ནས་རྩ་ཆེའི་རྡོ་ཡི་གཏེར་ཁ་སྔོག་འདོན་དང་། ས་གནས་ཀྱི་ཁོར་ཡུག་ལ་གཏོར་སྐྱོན་གཏོང་གི་ཡོད་པའི་སྐོར་བོད་ཕྱི་ནང་གཉིས་སུ་ཡོད་པའི་འབྲེལ་ཡོད་བོད་མི་གཉིས་ནས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་འགྲེལ་བརྗོད་གནང་བྱུང་། བོད་ནང་གི་འབྲེལ་ཡོད་བོད་མི་གཅིག་གིས་བརྗོད་ན། ད་ལྟའི་ཆར་ཉག་ཆུ། སྟོད་གནས་ཕྱོགས་ནས། ལྷ་སར་འཐེན་བཞིན་པའི་མེ་འཁོར་ལྕགས་ལམ་འཛུགས་སྐྲུན་གྱི་ལམ་ཁར་འཁེལ་ཡོད་སྐོར་བརྗོད་ནས། ལམ་ཁ་དང་ས་ཆ་སོགས་ལ་ཚད་གཞི་འཇལ་བ་སོགས་ལས། ལས་གཞི་མང་དག་ཅིག་འགྲོ་བཞིན་ཡོད་ཅིང་། དེ་དག་ལས་མེ་འཁོར་ལྕགས་ལམ་ཆེད་ཡིན་སྐོར་བརྗོད་ནས་ཨ་སེ་རྫ་རི་སྔོག་བཞིན་ཡོད་ཀྱང་། ས་གནས་ཡུལ་མི་མང་པོས་གནད་དོན་འདི་ལ། རི་ལ་ཕུག་ལམ་བརྟོལ་བཞིན་པ་ཙམ་མ་ཡིན་པར། རྡོ་གཏེར་རྩ་ཆེན་ལེན་མཁན་གནས་ཚུལ་མང་དག་ཅིག་བྱུང་བཞིན་ཡོད་པ་ཤེས་རྟོགས་བྱུང་ཡོད་ན་ཡང་། གཏེར་ཁ་དེ་ག་རེ་ཡིན་མིན་གསལ་ཁ་མེད་པ་དང་། ཉེ་འཁོར་ཡུལ་མི་ཚོ་རྫ་རི་སྔོག་བཞིན་པའི་ཉེ་སར་ཡོང་བཅུག་གི་མེད་པའི་སྐོར་ལ་འགྲེལ་བརྗོད་གནང་གི་འདུག། ཕྱི་ལོ་2018ལོ་གཅིག་པུའི་ནང་ལ། རྒྱ་ནག་གཞུང་གིས་ཁྲིན་ཏུ་ནས་ལྷ་ས་བར་གྱི་ཁྲོན་བོད་ལྕགས་ལམ་ཟེར་བ་ལས་གཞི་འགོ་ཚུགས་པ་དང་འབྲེལ་ནས། ལྷ་སའི་སྣེའུ་གདོང་ཟམ་ཆེན་བཟོ་སྐྲུན་དང་། དེ་བཞིན་རྒྱལ་མོ་རྔུལ་ཆུའི་ཁྲོན་བོད་ཟམ་ཆེན་ཟེར་བ། ལྷ་ས་ནས་ཉིང་ཁྲི་བར་གྱི་མེ་འཁོར་ཕུག་ལམ་སོགས་འཛུགས་སྐྲུན་དང་འབྲེལ་ནས། བོད་ཀྱི་གནས་རི་དང་རྫ་རི་མང་པོ་ཞིག་སྔོག་འདོན་བྱས་ཏེ། གཏེར་ཁ་བླངས་ཡོད་པའི་གནས་ཚུལ་བྱུང་ཡོད་ལ། བཙན་བྱོལ་ནང་དུ་གནས་སྡོད་འབྲེལ་ཡོད་བོད་མི་གཅིག་གིས་ཨ་སེ་རྫ་རི་ནི་ས་གནས་དེའི་གནས་རི་རྩ་ཆེན་ཞིག་ཡིན་པ་དང་། གནས་རི་དེར་དེ་སྔ་ནས་རྡོ་གཏེར་རྩ་ཆེན་རིགས་ཡོད་སྐོར་འགྲེལ་བརྗོད་གནང་གི་འདུག། ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རིགས་རྣམས་ལ་རྒྱ་གར་ནང་དུ་གདན་ས་ཆེ་ཁག་ནང་ཆོས་ཕྱོགས་ཀྱི་སློབ་གཉེར་གནང་རྒྱུའི་གོ་སྐབས་ཐོབ་པ་དེ་ནི། གཙོ་ཆེན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་ཀྱི་རིས་མེད་སྐྱེས་ཆེན་དམ་པ་རྣམས་ཀྱི་བཀའ་དྲིན་ལ་བརྟེན་ནས་བྱུང་བ་ཡིན་པ། རྒྱ་གར་རྒྱལ་ཡོངས་གྲོས་ཚོགས་འོག་མའི་འཐུས་མི་འཇམ་དབྱངས་ཚེ་རིང་རྣམ་རྒྱལ་ལགས་ཀྱིས་གསུངས་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རྒྱ་གར་ལྷོ་ཕྱོགས་ཀྱི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ད་རིང་བོད་པའི་ལོ་གསར་ཚེས་པ་2ཉིན་མོ་དེ་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་པའི་ལུགས་བདེ་གཞིས་ཁོངས་གཉིས་ཀྱི་བོད་མི་སེར་སྐྱ་མི་མང་རྣམས་ ས་གནས་གཞིས་བྱེས་རྒྱལ་བའི་ཕོ་བྲང་དུ་འདུ་འཛོམས་ཀྱིས་ལོ་གསར་གྱི་གཞུང་འབྲེལ་རྟེན་འབྲེལ་མཛད་སྒོའི་སྐུ་མགྲོན་གཙོ་བོ་རྒྱ་གར་གྲོས་ཚོགས་འོག་མའི་ལ་དྭགས་ཁུལ་གྱི་འཐུས་མི་འཇམ་དབྱངས་ཚེ་རིང་རྣམ་རྒྱལ་ལགས་ཀྱིས་བོད་མི་ཚོར་ལོ་གསར་གྱི་འཚམས་འདྲི་གནང་བ་དང་སྦྲགས། གསུང་བཤད་གནང་སྐབས་བོད་ནང་དུས་འགྱུར་བྱུང་བ་དེས་རྒྱ་གར་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རིགས་རྣམས་ལ་ནང་ཆོས་སློབ་སྦྱོང་བྱ་རྒྱུའི་སྐལ་བཟང་གོ་སྐབས་ཐོབ་པ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་ཀྱི་རིས་མེད་སྐྱེས་ཆེན་དམ་པ་རྣམས་ཀྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་བ་ཞིག་ཡིན་དུས། ཁོང་རྣམ་པར་བཀའ་དྲིན་རྗེས་དྲན་ཞུ་གི་ཡོད་ཅེས་གསུངས་གནང་སོང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གིས་དབུས་པའི་ཨ་ནི་རིས་མེད་ཀྱི་སྐྱེས་བུ་དམ་པ་ཁག་དང་ཨ་ནི་དམིགས་བསལ་དུ་བོད་མི་མང་ང་ཚོ་ལ་དྭགས་ཀྱིས་གཙོས་པའི་རྒྱ་གར་གྱི་ཨ་ནི་བོད་བརྒྱུད་ནང་བསྟན་ལ་བརྟེན་མཁན་ཚང་མ་གི་ཆེད་དུ་དམིགས་བསལ་གྱི་དཔེ་ཐུགས་རྗེ་དང་བཀའ་དྲིན་ཆེན་པོ་རེད་ཟེར་ངས་བཤད་ཀྱི་ཡོད། གང་ཡིན་ཟེར་ན་ཨ་ནི་ཁྱེད་རྣམ་པའི་ཐུགས་རྗེ་བཀའ་དྲིན་ལ་ད་ལྟ་ང་ཚོ་ཡི་རྒྱ་གར་གྱི་མི་སེར་ཡིན་པའི་ཨ་ནི་ནང་པའི་རིགས་རྒྱུད་ལ་བརྟེན་པ་དེ་ཡང་བོད་མི་བོད་རིགས་ནང་བསྟན་ལ་བརྟེན་པ་ཚང་མ་ལ་དམིགས་བསལ་གྱི་ད་དཔེ་ཆ་བཤད་གྲྭ་ལྟ་ཡ་དང་ཨ་ནི་སློབ་སྦྱོང་གནང་ཡ་དང་ཨ་ནི་ད་ཆོས་དང་རིག་གཞུང་སྐད་ཡིག་གི་ཐོག་ནས་ག་རེ་གི་ཐོག་ནས་བཤད་པ་ཡིན་ན་དམིགས་བསལ་གྱི་ཤེས་ཡོན་ཅིག་དང་ཨ་ནི་སྤྱི་ཚོགས་འཕེལ་རྒྱས་འགྲོ་ཡ་གི་སྐབས་ཅིག་ང་ཚོ་ལ་རག་བསྡད་པ་རེད། བྱས་ཙང་ངས་ཁྱེད་རྣམ་པ་ཚང་མ་ལ་ད་རིང་འདི་ནས་སྙིང་དབུས་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དུང་ཁོང་གིས་མུ་མཐུད་གསུང་ཡ་ལ་ད་ལན་ཁོང་རྣམ་པ་རྒྱ་གར་ལྷོ་ཕྱོགས་ཁུལ་གྱི་དགོན་སྡེ་ཁག་གི་གནས་སྟངས་སྤྱི་དང་ལྷག་པར་དུ་ལ་དྭགས་ཁུལ་གྱི་གྲྭ་རྒྱུན་ཚོའི་བདེ་སྡུག་གནས་སྟངས་རྒྱུས་ལོན་གནང་ཆེད་ཕེབས་པ་བཞིན་ཀྱང་། ཁོང་ལ་ས་གནས་བོད་མིའི་བདེ་སྡུག་དཀའ་ངལ་འདྲ་མིན་ཞུས་པ་གཞིར་བཟུང་གིས་ཁོང་ནས་ད་བར་བོད་མི་ཚོར་གང་ཅིའི་རྒྱབ་སྐྱོར་གནང་བཞིན་པ་ལྟར། ད་དུང་མུ་མཐུད་རྒྱབ་སྐྱོར་གནང་རྒྱུ་ཡིན་པ་གསུངས་གནང་སོང་། ང་རང་གི་ངོས་ནས་ཡང་ང་ཚོ་རྒྱ་གར་གཞུང་ལ་སྐད་ཆ་བཤད་ཡ་ཡིན་ན་ལ་དྭགས་གཞུང་ལ་སྐད་ཆ་བཤད་ན་ག་པ་ལ་སྐད་ཆ་བཤད་དགོས་ན་ནམ་རྒྱུན་ནས་དུས་རྟག་ཏུ་ང་བོད་མི་ཚང་མ་མཉམ་དུ་ཡོད་ཅེས་ངས་བློ་འཁེལ་ཕུལ་ཡ་ཡིན། གང་ཡིན་ཟེར་ན། ངས་ནམ་རྒྱུན་ནས་གཏམ་བཤད་བྱེད་དུས་ཤོད་བསྡད་ཀྱི་ཡོད། དེ་མཚུངས་མཛད་སྒོའི་ཐོག་སྦེལ་ཀོབ་ལུགས་ཟུང་བསམ་གྲུབ་གླིང་ས་གནས་འགོ་འཛིན་སྤྱི་ཟུར་བློ་བཟང་ཡེ་ཤེས་ལགས་ཀྱིས་བོད་མི་ཚོར་ལོ་གསར་གྱི་འཚམས་འདྲི་གནང་བ་དང་འབྲེལ། ཀོ་བིཌ་19་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་གཞིས་ཆགས་ཀྱི་ནང་དཀའ་ངལ་འཕྲད་པའི་གནས་སྟངས་དང་དེར་གདོང་ལེན་གནང་མཁན་རྣམས་དང་། ཕྱར་གྲུ་མཉམ་འདེགས་ཀྱིས་རྒྱབ་སྐྱོར་གནང་མཁན་རྣམས་ལ་ཡི་རངས་བསྔགས་བརྗོད་སོགས་ཀྱི་གསུང་བཤད་གནང་མཚམས་སུ་རྟེན་འབྱུང་གི་དགའ་སྟོན་མཚོན་ཆེད་དུ་སྦེལ་ཀོབ་ལྷ་མོའི་འཁྲབ་སྟོན་སོགས་གནང་སོང་། ལོ་གསར་ཚེས་པ་1་གི་ཉིན་མོ་དེ་སྦེལ་ཀོབ་གཞིས་བྱེས་རྒྱལ་བའི་ཕོ་བྲང་དུ་སྦེལ་ཀོབ་ལུགས་བདེ་གཞིས་ཁོངས་གཉིས་ཀྱི་ལས་སྣེ་རྣམ་པ་ལྷན་འཛོམས་ཀྱིས་དཔལ་ལྡན་ལྷ་མོ་བཀའ་དྲིན་གཏང་རག་གི་ཚེས་གཏོར་ཕུལ་བ་དང་ཕྱོགས་མཚུངས། གདན་ས་གྲྭ་ཚང་ཁག་སོ་སོའི་ནང་ལྷ་མོའི་འཕྲིན་བསྐུལ་སོགས་གནང་བ་མ་ཟད། ཉིན་དེར་གཞིས་ཆགས་ཀྱི་བོད་མི་སེར་སྐྱ་མི་མང་མི་ཉུང་བ་ཞིག་ནས་དགོན་སྡེ་ཁག་ཏུ་མཆོད་མཇལ་དུ་བསྐྱོད་ཅིང་། རང་གི་བླ་མ་དང་དགེ་བའི་བཤེས་གཉེན་རྣམ་པར་མཇལ་ཁ་ཞུས་ཏེ། འཚམས་འདྲི་སོགས་གནང་ཡོད་པ་ལྟར། སྐབས་དེར་བཀྲ་ཤིས་ལྷུན་པོའི་དགོན་པའི་དགེ་འདུན་པ་བློ་བཟང་རིག་འཛིན་ལགས་ཀྱིས་གསུང་ཡ་ལ། དེ་རིང་ང་རང་ནི་ད་ཚེས་པ་1་སོང་ཙང་ནི་ང་ཚོ་ནི་སྔོན་མ་ནས་བྱས་ནས་ད་ལམ་དང་ལུགས་སྲོལ་འདི་འདྲའི་དཔེ་གཤིས་ཀ་བཟང་འདི་འདྲའི་ལམ་དང་ལུགས་སྲོལ་བཟང་པོ་ཅིག་ཡོད་རེད། ད་འདི་ག་རེ་ཟེར་ཞུས་པ་ན་ནི་སོ་སོ་རྩ་བའི་བླ་མ་རེད། ནི་ད་ག་ནང་བཞིན་ད་དགོན་པ་ཡིན་ན་དགོན་པ་གཅིག་མཁན་རིན་པོ་ཆེ་རེད། ནི་ད་ག་ནང་བཞིན་སོ་སོ་གི་ནི་དགེ་རྒན་རེད། ད་ག་ནང་བཞིན་ནི་ད་སོ་སོ་གི་ནི་ཆོས་གྲོགས་རེད། དེ་འདྲ་ལ་སོགས་པ་ནི་ལོ་གསར་ཚེས་པ་དང་པོ་ལ་ནི་འཚམས་འདྲི་ཞུ་ཡ་དང་དེ་འདྲའི་ཆགས་བསྡད་ཡོད་སོང་ཙང་ནི་ང་རང་ད་ལྟ་ཞོགས་ཀས་ནི་སྐྱབས་རྗེ་མཁན་རིན་པོ་ཆེ་སྐུ་མདུན་ལ་ནི་དེ་འདྲའི་མཇལ་ཁ་བཅར་བ་ཡིན། ནི་ད་ལྟ་ནི་མཇལ་ཁ་ཞུས་ནས་ནི་དཔེ་ནི་ཚོར་བ་སྐྱིད་སྣང་དང་དེ་འདྲ་བྱུང་སོང་། ནི་སོ་སོ་ཡིན་ན་དངོས་གནས་བྱིན་རླབས་ཐོབ་སོང་བསམ་པ་ནི་དེ་འདྲ་བྱུང་། དེ་མཚུངས་ཀྱི་མོན་གྷོ་དང་ཀོ་ལི་གྷལ། དེ་ནང་བཞིན་ཧུན་སུར་བཅས་བོད་མིའི་གཞིས་སྒར་ཁག་སོ་སོའི་ནང་ལོགས་ལ་བོད་མི་ཚོས་ལོ་གསར་གྱི་དགའ་སྟོན་རྟེན་འབྲེལ་བྱ་སྒོ་སྣ་མང་སྤེལ་བའི་སྒོ་ནས་ལོ་གསར་སྲུང་བརྩི་ཞུས་གནང་ཡོད་པ་མ་ཟད་པའི་གི་སྦེལ་ཀོབ་དང་ཀོ་ལི་གྷལ་གཞིས་ཁོངས་སོ་སོའི་ནང་ལོགས་ལ་བོད་པའི་གཞས་སྣ་འཁྲབ་སྟོན་གནང་སྟེ་མཚན་ཚོགས་འཚོགས་པ་དང་། དེ་མིན་མོན་གྷོ་འདོད་རྒུ་གླིང་ས་གནས་བོད་ཀྱི་གཞོན་ནུ་དང་བུད་མེད་ལྷན་ཚོགས་གཉིས་ཀྱི་གོ་སྒྲིག་འོག་ལ་བོད་པའི་ཆས་གོས་དང་རྩེད་རིགས་འགྲན་བསྡུར་གནང་བ་མ་ཟད་པའི་གི་གཞས་སྣ་འཁྲབ་སྟོན་སོགས་གནང་བའི་སྒོ་ནས་བོད་པའི་ལོ་གསར་གྱི་རྟེན་འབྲེལ་བྱ་སྒོ་སྣ་མང་སྤེལ་ཏེ་ལོ་གསར་སྲུང་བརྩི་ཞུས་གནང་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཟུར་པ་མའིག་པོམ་པེའོ་ལགས་ཕྱི་ཟླ་3་པའི་ཚེས་3་ཉིན་ཐའེ་ཝན་གྱི་རྒྱལ་ས་ཐའེ་པེ་དུ་སྲིད་འཛིན་ལས་ཁུངས་ནང་སྲིད་འཛིན་ཚའེ་ཡིན་ཝིན་དང་མཇལ་འཕྲད་གནང་བ་དང་མཉམ་དུ། སྲིད་འཛིན་མཆོག་གིས་ཁོང་གིས་ཐའེ་ཝན་ལ་རྒྱུན་རིང་ནས་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་པ་མ་ཟད། ཨ་མི་རི་ཀའི་ཆེས་མཐོའི་མི་སྣ་དང་ཐའེ་ཝན་གྱི་གྲོགས་པོ་པོམ་པེའོ་ཐའེ་ཝན་ནང་དུ་ཆེད་ཕེབས་གནང་བ་དེས་ཡུལ་གྲུ་གཉིས་དབར་འབྲེལ་ལམ་དམ་ཟབ་ཡོད་པ་ར་སྤྲོད་དཔང་རྟགས་སྟོན་གྱི་ཡོད་སྐོར་གསུངས་ཏེ། ཐའེ་ཝན་སྲིད་འཛིན་གྱིས་ཁོང་ལ་གཟེངས་རྟགས་ཕུལ་གནང་འདུག། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཟུར་པ་མའིག་པོམ་པེའོ་ལགས་ཀྱིས། ཁོང་གིས་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ནང་དུ་ཕྱག་ལས་གནང་བའི་སྐབས་ལ། ཐའེ་ཝན་ནང་དུ་ཨ་རིའི་གཞུང་འབྲེལ་གྱི་མི་སྣ་སོགས་ཕེབས་སུ་བཅུག་ནས། ཡུལ་གྲུ་གཉིས་བར་རྒྱུན་ལྡན་ལྟར་གྱི་འབྲེལ་བ་ གནང་རྒྱུའི་ཐོག་ལ་འབད་བརྩོན་གནང་བ་ཁག་ལམ་ལྷོང་བྱུང་བར་ཐུགས་སྤོབས་ཡོད་ཅེས་འགྲེལ་བརྗོད་གནང་བ་དང་། རང་དབང་རང་བཙན་དགོས་པའི་དགོས་འདུན་བཏོན་ན་དེ་ནི་འཁྲུག་རྐྱེན་སློང་གཞི་མིན་པ་དང་། དེར་ཡ་ལན་མ་བྱས་པར་ཕྱིན་པ་ཡིན་ན། དེ་ནི་ཆོད་སེམས་བརྟན་པོ་མེད་པ་གསལ་སྟོན་བྱེད་ཀྱི་ཡོད་སྐོར་གསུངས་ཏེ། ཐའེ་ཝན་དེ་རང་བཙན་མངའ་དབང་ལྡན་པའི་རྒྱལ་ཁབ་ལ་ངོས་འཛིན་ཞུ་དགོས་པའི་གསལ་བཤད་ཀྱང་གནང་ཡོད་པ་རེད། དེ་བཞིན་ར་ཤི་ཡས་ཡུཀ་རེན་ནང་དུ་བཙན་འཛུལ་གཏོར་རྒོལ་བྱེད་པའི་སྐབས་འདིར། ཨ་རིའི་བྷའི་ཌེན་སྲིད་གཞུང་གི་ངོས་ནས་ཨ་མི་རི་ཀའི་ས་མཚོ་གནམ་གསུམ་གྱི་དམག་དོན་སྤྱི་ཁྱབ་ཀྱི་འགན་འཁུར་བཞེས་མྱོང་མཁན་མའིག་མུ་ལན་ལགས་ཀྱིས་སྣེ་ཁྲིད་པའི་ཨ་མི་རི་ཀའི་རྒྱལ་སྲུང་དང་བདེ་འཇགས་ཀྱི་ཆེས་མཐོའི་དཔོན་རིགས་ཟུར་པ་ཁག་ཅིག་ལས་གྲུབ་པའི་སྐུ་ཚབ་ཚོགས་ཁག་ཅིག་རེས་གཟའ་ཟླ་བ་ནས་བཟུང་ཉིན་མ་ཁ་ཤས་རིང་འཚམས་གཟིགས་གནང་སྟེ། ཐེ་ཝན་སྲིད་འཛིན་དང་བདེ་སྲུང་དཔོན་རིགས་བཅས་དང་མཇལ་མོལ་གནང་ཡོད་ཅིང་། ཨ་མི་རི་ཀའི་གཞུང་འཛིན་ངོས་ནས་འདི་ནི་ཐེ་ཝན་ཐོག་ལ་རྒྱབ་སྐྱོར་གྱི་ལངས་ཕྱོགས་བརྟན་པོ་ཡིན་པ་གསལ་སྟོན་བྱ་ཆེད་ཡིན་པ་གསུངས་ཡོད་པ་རེད། American Enterprise Institute ཉམས་ཞིབ་ལྟེ་གནས་ཁང་གི་ཨ་རིའི་ཨེ་ཤེ་ཡ་ནང་གི་ཐབས་ཇུས་ཐོག་ཉམས་ཞིབ་གནང་མཁན་འབུམ་རམས་པ་ཛེག་ཁུ་པར་ལགས་ཀྱིས། ཨ་རི་ཡིས་ཐེ་ཝན་དང་འབྲེལ་ལམ་བྱེད་རྒྱུའི་ཁྲིམས་གཞི་གཏན་འབེབས་བྱས་ཡོད་པ་ལས་ཡུཀ་རེན་མཉམ་དུ་ཁྲིམས་གཞི་དེ་འདྲ་མེད། དེ་བས་ཁྲིམས་གཞིའི་འབྲུ་དོན་བཞིན་ཨ་མི་རི་ཀས་ཐེ་ཝན་སྲུང་སྐྱོབ་ཐད་ལ་དོ་སྣང་གི་རྣམ་པ་ཤུགས་ཆེ་བ་ཡོད་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། ལོ་གསར་གྱི་ཉིན་ནང་མི་མཉམ་འཛོམས་ཀྱིས་རོ་བཅུད་ལྡན་པའི་ཟས་ལ་རོལ་ཞིང་། རྒྱན་གོས་གཟབ་མཆོར་གང་ལེགས་གནང་རྒྱུ་མ་ཟད། མ་འོངས་མི་ཚེ་དང་འབྲེལ་བའི་བཟང་ཕྱོགས་ཀྱི་དགེ་བའི་ལས་དོན་གང་ཞིག་བརྩམ་ཐུབ་རྒྱུའི་དམ་བཅའ་འཇོག་རྒྱུ་གལ་ཆེ་ཡིན་པ། རྒྱ་གར་བྱང་ཕྱོགས་ཨུ་ཏར་ཁཱནད་མངའ་ཁུལ་དུ་ཡོད་པའི་ལྡེ་ར་ལྡུན་ས་གནས་འགོ་འཛིན་གྱིས་གསུངས་ཡོད་པ་རེད། གནས་ཚུལ་རྒྱས་པ་བློ་བཟང་ལགས་ཀྱིས་སྙན་སྒྲོན་གནང་གི་རེད། དེ་ཡང་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོའི་གནམ་ལོ་གསར་བཞད་ཀྱི་དུས་ཆེན་ཉིན་བདེ་སྐྱིད་གླིང་གི་མི་མང་རྣམས་པོ་ཏཱ་ལའི་ཚོགས་ཁང་ཆེན་མོའི་ནང་མཉམ་འཛོམས་ཀྱིས་ལོ་གསར་སྲུང་བརྩི་ཞུས་ཡོད་པ་དང་། ལྡེ་ར་ལྡུན་ས་གནས་འགོ་འཛིན་དོན་གྲུབ་རྒྱལ་པོ་ལགས་ནས་ལོ་གསར་ནི་བོད་ཀྱི་སྲོལ་རྒྱུན་གྱི་དུས་ཆེན་གལ་ཆེན་ཞིག་ཡིན་པས། ཉིན་དེ་ལྟོ་གོས་གཅིག་པོ་གྲ་རྒྱས་པོ་དང་དམིགས་བསལ་བྱིས་པ་ཙམ་མ་ཡིན་པར་སྤྱི་པའི་ལས་དོན་དང་འབྲེལ་བའི་ཁུར་ལེན་དང་། སོ་སོའི་མི་ཚེ་དང་འབྲེལ་བའི་འཕྲོད་བསྟེན་དང་ཤེས་ཡོན་ཡར་རྒྱས་གཏོང་རྒྱུའི་དམ་བཅའ་ཁྱད་པར་བ་རེ་འཇོག་ཐུབ་པ་ཡིན་ན། ལོ་གསར་སྲུང་བརྩི་ཞུ་བའི་དོན་སྙིང་ཆེ་ཤོས་དེ་ཆགས་ཡོད་སྐོར་གསུངས་གནང་སོང་། སོ་སོ་མ་འོངས་པ་གི་ཨ་ནི་མི་ཚེ་ཡག་པོ་ཡོང་ཡ་དང་། ཨ་ནི་ལྷག་པར་དུ་ད་ཅིག་ལོ་གསར་ཅིག་བཏང་ན་ལོ་གཅིག་ཡར་ཆེ་ཡ་ཆགས་འདུག་ལོ་རྒས་པ་ཆགས་འདུག་བ། ཨ་ནི་འདི་དཔེ་དགོངས་པ་བཞེས་བྱས་ན་ཨ་ནི་སོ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 ་གི་ཅིག་མི་ཚེ་ནང་ལ་ཡར་རྒྱས་བཏང་ཡ་དང་། ཨ་ནི་ག་རེ་ཟེར་རེད། ལྷག་པར་དུ་དེ་རིང་སང་ཨ་ནི་འཕྲོད་བསྟེན་དེ་ཞེ་པོ་ཅིག་གལ་ཆེན་པོ་རེད་འདུག་ཨ་ནི་ལྷག་པར་དུ་ང་རང་ཚོ་བོད་པ་ཡང་ཨ་ནི་ཅིག་ཟས་བཅུད་བསྟེན་ཕྱོགས་དང་ང་རང་ཚོ་སྤྱོད་ལམ་འདི་ཚོ་ག་འདྲས་ག་འདྲས་བྱེད་འདི་ཚོ་ཐོག་དངོས་གནས་ཅིག་ལོ་གསར་པ་ཡར་སླེབས་ད་ད་ཅིག་དེ་འདྲས་བྱེད་ཀྱི་མེད་ད་ཡག་ག་བྱེད་ཀྱི་ཡིན་ད་ཟེར་ཡ་འདྲ་བོ་དེ་འདྲས་ཅིག་ཡོད་རེད་བ། སོ་སོ་གི་དམ་བཅའ་ཟེར་ན་མི་འདུག་སྤང་བླང་བྱེད་ཡ་དེ་འདྲས་ཐོག་དགོངས་པ་བཞེས་ན་ཡག་པོ་ཡོད་རེད་བསམ་གྱི་འདུག་འདས་པའི་ལོ་གཉིས་མ་ཟིན་ཙམ་གྱི་རིང་འཛམ་གླིང་ཁྱོན་དུ་ཏོག་དབྱིབས་རིམས་ནད་ཁྱབ་གདལ་གྱི་རྐྱེན་པས། སྔ་ལོར་བཙན་བྱོལ་བོད་མིའི་ས་གནས་ཚང་མའི་ནང་བོད་ཀྱི་སྲོལ་རྒྱུན་གྱི་ལོ་གསར་དགའ་སྟོན་བྱེད་ཐུབ་མེད་པ་རེད། འདི་ལོ་བདེ་སྐྱིད་གླིང་དུ་སྔར་དང་མི་འདྲ་བར་ཡིད་ཆེས་དང་རེ་བས་ཁེངས་བཞིན་བོད་ཀྱི་ལོ་གསར་དགའ་སྟོན་དང་ལོ་གསར་ལ་མཉམ་ཞུགས་བྱེད་མཁན་མང་དུ་ཕྱིན་ཡོད་འདུག་ད་འདི་ང་རང་ཚོ་བོད་ནང་པའི་གི་སངས་རྒྱས་དེ་སྐུ་བསྟན་པ་ཡག་པོ་ཅིག་དེ་ནས་ཡར་ཞབས་ཕྱི་ཞུ་མཁན་དེ་ཚོ་ཚ་རུ་རུ་ཡག་པོ་ཅིག་ཞུ་རོགས་བྱས་ན། ང་རང་ཚོ་སངས་རྒྱས་བཀའ་གནང་དགོས། ང་རང་ཚོའི་ད་ལྟ་སྣང་བ་སྐྱིད་པོ་དེ་བས་དེ་སངས་རྒྱས་ཀྱི་ཐུགས་རྗེ་ཡོད་ས་ཡིན་བསམ་མ་གཏོགས་ཀྱི་གཞན་པ་སོ་སོས་འཇོན་མདོག་བཀོད་པ་དང་འཇོན་པ་ག་གེ་བྱུང་ཡོད་མ་རེད། དེ་འདྲ་སོང་ཚང་མས་ཨ་འུ་ཟེར་སྡོད་རོགས་བྱས་ན་གཙོ་འདུག་རྒྱལ་བ་ཡིད་བཞིན་ནོར་བུ་སྐྱབས་སུ་མཆི། ཨ་ནི་ལོ་གསར་པ་ཟེར་ཡས་དེ་ང་རང་ཚོ་མིའི་མི་ཚེའི་ནང་ལ་ཡ། བོད་པའི་གི་ཨ་ནི་ད་ག་རེ་ཟེར་རིག་གཞུང་གི་ནང་ནས་ཨ་ནི་དུས་ཆེན་གལ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད། དེ་ཡང་ཨ་ནི་ད་སོ་སོའི་གི་མི་ཚེའི་ནང་ལ་ཡ། ཨ་ནི་ལོ་རེ་རེ་རྫོགས་འགྲོ་བའི་སྒང་ལ་ལོ་གསར་པ་རེ་རེ་ཤར་ཡོང་དུས། ཨ་ནི་ང་རང་ཚོ་གི་ཅིག་ཀུན་སློང་འཁྱེར་སྟངས་དེ་ཡང་ད་སོ་སོ་ཅིག་ག་རེ་ཟེར་རེད། གསོ་ཐུབ་པ་ཅིག་དང་། དེ་ཐོག་ནས་ཨ་ནི་ལོ་གསར་པའི་གི་ཨ་ནི་དགའ་སྟོན་བྱས་བྱུང་སོང་བསམ་པའི་གི་ཀུན་སློང་ཡང་དག་པ་ཅིག་འཁྱེར་ཐུབ་པ་ཡིན་ན། ཨ་ནི་དཔེ་མ་སྲིད་ཀྱི་ཡག་པོ་ཡོད་རེད་བསམ་གྱི་འདུག་རྩ་བའི་བོད་ཀྱི་ལོ་གསར་ནི་ལོ་གཅིག་གི་དུས་ཆེན་གལ་ཆེ་ཤོས་ཤིག་ལ་བརྩིས་ཏེ། གཞིས་སྒར་སོ་སོའི་ནང་ལོ་གསར་ཉིན་གཞིས་མི་ཚང་འཛོམས་ཀྱིས་བྲོ་གླུ་གཞས་གསུམ་སོགས་ཀྱི་ལམ་ནས་ལོ་གསར་དགའ་སྟོན་བྱེད་སྲོལ་ཡོད་པ་ལྟར། ཐེངས་འདི་ཡང་ཆོལ་གསུམ་བོད་ཀྱི་གསར་འབྱོར་ཚོགས་པ་དང་དེ་བཞིན་འཛོམས་པ་རུ་ཁག་བུད་མེད་རུ་ཁག་བཅས་ནས་སྲོལ་རྒྱུན་དང་འབྲེལ་བའི་གཞས་སྣ་གཟིགས་འབུལ་གྱིས་ལོ་གསར་སྲུང་བརྩི་ཞུས་སོང་། ཉེ་འཁོར་གྱི་དགོན་སྡེ་ཁག་གིས་རིམས་ནད་སྔོན་འགོག་ཆེད་སྒོ་རྒྱ་བསྡམས་ནས་ཡོད་པ་ལོ་གསར་གྱི་གཡས་གཡོན་དུ་སྒོ་དབྱེ་བྱས་ཏེ། གར་འཆམ་དང་གཏོར་རྒྱག་སོགས་ཆོས་ཕྱོགས་ཀྱི་བྱེད་སྒོ་ཁག་སྔར་ལས་གྲ་རྒྱས་ཙམ་བྱས་ཡོད་པ་དང་། ཚེས་1་ཉིན་ནས་བཟུང་དགོན་པ་སྒོ་ཕྱེ་སྟེ་མི་མང་རྣམས་མཆོད་མཇལ་ལ་བཏང་ཡོད་པ་རེད། ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། བོད་མི་ཚོས་བོད་ལུགས་ཀྱི་གཞུང་འབྲེལ་ལོ་གསར་སྲུང་བརྩི་ཞུས་པ་དང་མཉམ། ཧི་མ་ལ་ཡའི་མི་རིགས་ཁོངས་སུ་བོད་ཀྱི་ལོ་གསར་དང་གཅིག་གྱུར་སྲུང་བརྩི་ཞུ་གི་ཡོད་ཅིང་། འབྲས་ལྗོངས་ཁུལ་དུ་གནས་སྡོད་ཤར་པའི་མི་རིགས་ཚོས་ཀྱང་བོད་ཀྱི་ལོ་གསར་སྲུང་བརྩི་ཞུ་བཞིན་འདུག། འབྲས་ལྗོངས་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་གར་བྱང་ཤར་འབྲས་ལྗོངས་དེ་བཞིན་མི་རིགས་དང་ཆོས་ལུགས་འདྲ་མིན་མཉམ་འཛོམས་ཐོག་གནས་པའི་རྒྱ་གར་གྱི་མངའ་སྡེ་ཆུང་ཆུང་ཞིག་ཆགས་ཀྱི་ཡོད་པ་མ་ཟད། མངའ་སྡེ་དེ་བཞིན་བོད་དང་ས་འབྲེལ་འཁེལ་བའི་ས་ཁུལ་ཞིག་ཆགས་ཀྱི་ཡོད་སྟབས། འབྲས་ལྗོངས་ནང་གི་མི་རིགས་ཕལ་མོ་ཆེའི་ཆོས་དང་རིག་གཞུང་། ཡུལ་སྲོལ་གོམས་གཤིས་སོགས་བོད་རིགས་དང་གཅིག་མཚུངས་ཡིན་པ་རེད། དཔེར་ན། འབྲས་ལྗོངས་ཁུལ་དུ་གནས་སྡོད་ཤར་པའི་མི་རིགས་ཚོའི་ཡུལ་སྲོལ་གོམས་གཤིས། ཆོས་དང་སྐད་ཡིག་ལ་སོགས་བོད་རིགས་དང་གཅིག་མཚུངས་ཡིན་པ་མ་ཟད། ཁོང་ཚོས་གནའ་སྔ་མོ་ནས་བོད་ཀྱི་ལོ་གསར་སྲུང་བརྩི་ཞུ་བཞིན་ཡོད་པ་རེད། ང་དེ་སི་ཀིམ་ལ་སླེབས་ནས་སི་ཀིམ་ཁོ་རང་སྐྱེས་རྒྱུ་ཡིན། དེའི་རྗེས་ལ་འབྲས་ལྗོངས་ཁོ་རང་ཚོ་ལོ་གསར་ལོགས་ཀ་བྱེད་ཀྱི་ཡོད་རེད། ཨ་ནི་དུས་ཚོད་ཁོ་རང་ཚོ་ནེ་པ་ལི་གི་ཡིན་ན་ཅེ་དི་ཝ་ལི་ལབ་ས་དེ་ལ་ཡོད་རེད། ཁོ་རང་ཚོ་དེའུ་ཤི་རི་ལ་ཟེར་ད་ཁོང་ཚོ་ཁོ་རང་ཚོ་ཡང་ལོགས་ཀ་ཡོད་རེད་ཅེ་ཁ་བྱང་ཅེ། ཨ་ནི་ཁོང་ཚོ་གི་ལོ་གསར་ཁ་བྱང་ཡོད་རེད། ང་རང་ཚོ་ཨ་ནི་ཤར་པའི་དེ་བོད་པའི་གི་ལོ་གསར་སྔོན་མ་ནས་ད་འབྲེལ་བ་ཡོད་ཚད་བོད་པའི་གི་ལུགས་སྲོལ་ཁོ་ན་བྱས་ནས་བསྡད་དགོས་པ་རེད། འདི་བྱས་ཏེ་ལོ་གསར་དེ་ང་རང་ཚོ་བོད་པའི་གི་ཚེས་ག་དུས་སླེབས་ན་ད་ག་རང་ལ་ང་ཚོ་དེ་ད་ག་རང་འབྲེལ་བ་བྱས་ནས་ད་ག་རང་ལ་ལོ་གསར་ང་ཚོ་གནང་དགོས་རེད། ཨ་ནི་ལོ་གསར་དེ་ལ་ག་རེ་ཟེར་ན་ནེ་པ་ལི་གི་ལོ་གསར་བཏང་དེ་ཁོ་རང་ཚོ་གི་ལུང་པའི་གི་ལོ་གསར་བཏང་དེ་ང་རང་ཚོ་དེ་དེ་ལ་འབྲེལ་བ་ག་རེ་ཟེར་ན་སོ་སོ་སོ་ལོགས་ཀ་ལོགས་ཀ་ཡོད་རེད་སོ་སོ། ཡང་ལོ་གསར་གྱི་དངོས་གཞིའི་གྲ་སྒྲིག་གི་བྱེད་སྒོ་ཁག་ལ་མཚོན་ན། 29འི་ཉིན་ནང་མི་རྣམས་མཉམ་འཛོམས་ཀྱིས་དགུ་ཐུག་འཐུང་པ་དང་། གནམ་གང་ཉིན་ཁ་ཟས་སྡེར་ཁ་སྒྲིག་པ་དང་། རྩིག་ལྡེབས་སུ་དཀར་རྒྱན་གྱི་རི་མོ་སྣ་ཚོགས་རྒྱག་པ་དང་། སྡོད་ཁང་གི་ནང་གང་སར་གཙང་སྦྲ་བྱེད་སྲོལ་ཡོད་པ་མ་ཟད། ལོ་གསར་ཚེས་པ་1ཉིན་དགོན་པ་ཁག་ལ་མཆོད་མཇལ་ཞུ་བར་འགྲོ་སྲོལ་ཡོད་འདུག། སྔོན་མ་ཡིན་ན་ལོ་གསར་གྱི་སྔ་ནུབ་ཏུ་ནང་མི་ཁྱིམ་མཚེས་མཉམ་རུབ་ཐོག་ལོ་གསར་གྱི་ཁ་ཟས་བཟོ་སྲོལ་ཡོད་ན་ཡང་། ཕྱིས་སུ་དུས་ཚོད་ལ་འགྱུར་བ་ཕྱིན་པའི་རྐྱེན་གྱིས་ཁྱིམ་ཚང་ཕལ་ཆེ་བས་ལོ་གསར་གྱི་ཁ་ཟས་ཁྲོམ་ནས་ཉོ་གི་ཡོད་པ་ཁོང་ནས་གསུང་གི་འདུག། སྔོན་མ་ཡིན་ན་རུག་རུག་བྱས་མི་ཚང་མ་ཨ་ནི་ཁྱིམ་མཚེས་ད་དྲུག་བདུན་བརྒྱད་ཁང་མིག་ག་ཚོད་ཡིན་ན་དེ་ལ་ང་རང་ཚོ་གྲུ་བཞི་མེ་ད་ལ་ཟེར་ལ་དེ་དེ་འབོ་རེ་གཅིག་བྱུང་ན་རེད། འབོ་རེ་ཕྱེད་ཀ་བྱུང་ན་རེད། འདི་འདྲའི་ཉོས། ཨ་ནི་ཚུར་ཡོང་རུག་རུག་བཟོ་དགོས་རེད་ད། ཨ་ནི་འདི་ནས་བྱས་ནས་བགོ་བཤའ་བརྒྱབ་ནས་ཨ་ནི་བོང་གུ་ཨམ་ཅོག་ད་འདི་འདྲས་བཟོས་ནས་འདི་འདྲས་འཁྱེར་འགྲོ་དགོས་རེད། ཨ་ནི་སོ་སོ་སོ་ད་ག་ཚོད་བགོ་བཤའ་བརྒྱབ་ནས་100ཐུབ་ན་རེད། 50ད་བོང་གུ་ཨམ་ཅོག་རེ་རེ་བྱས་ནས་ཁང་ནང་མི་རེ་རེ་ལ་ཨ་ནི་འདི་འདྲས་བྱས་ནས་སྤྲད་དགོས་རེད། ཨ་ནི་རུག་རུག་ད་འདི་འདྲས་ཚང་མ་སྔོན་མ་ཡིན་ན་བཟོ་དགོས་རེད། ད་དེང་སང་འདི་ག་རེ་ཟེར་ན་བོང་གུ་ཨམ་ཅོག་དེ་ད་ལས་སླ་པོ་བྱས་ནས་དེ་བ་ཛར་ནས་ད་ཅིག་བཟོ་དགོས་རེད། དེ་ལ་ཌི་མཱན་ཌི་སྤྲད་བཞག་དགོས་རེད་ང་ཚོ། སྐྱིད་པ་ལགས་ལྟ་བུ་ཆ་མཚོན་ན། ཁོང་ཕྱི་ལོ་1960འི་ལོར་འབྲས་ལྗོངས་སུ་སྐྱེས་པ་ཞིག་དང་། ཁོང་ནི་ཤར་པའི་མི་རིགས་ཤིག་ཡིན་ན་ཡང་། ནམ་རྒྱུན་དུ་ནས་ཁོང་བོད་རིགས་ཚོ་དང་སེམས་ཐག་ཉེ་པོ་གནང་མཁན་ཞིག་དང་། ཁོང་གི་གྲོགས་པོ་ཡང་ཕལ་ཆེ་བ་བོད་རིགས་ཡིན་པ་དང་། ལྷག་པར་དུ་བོད་སྐད་ལ་དོ་དབྱིངས་དང་དགའ་མོས་ཆེན་པོ་གནང་མཁན་ཞིག་ཡིན་འདུག། ཁོང་གིས་གཙོས་པའི་ཤར་པའི་མི་རིགས་ཚང་མས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་དང་ཁོང་གི་བཀའ་དགོངས་སྒྲུབ་མཁན་ཞིག་ཡིན་པ་གསུང་གི་འདུག། ངའི་པཱ་ལགས་ཨ་མ་ལགས་ལབ་ན་རེད། ངའི་བླ་མ་ཁོང་དེ་ད་ང་ད་ལྟ་ང་རང་ཚོ་མཆོད་གཤོམ་ལ་རྒྱལ་བ་རིན་པོ་ཆེ་སྐུ་ཡོད་པ་རེད། སྐུ་པར་ཡིན་ད་ང་པར་དུ་ང་རང་ཚོ་དད་པ་ཞེ་པོ་ཡོད། མ་ཎི་ར་ཅེ་ང་ཞབས་བརྟན་ར་ཅེ་ཡེ་མ་ཤེས་ན་ངས་མ་ཎི་ར་ཅེ་བགྲང་གི་གུ་རུ་ཁོང་གིས་ད་དེ་འདྲས་དེ་འདྲས་བགྲང་། ཨོཾ་བཛྲ་གུ་རུ་ཅེ་བགྲང་། ཨ་ནི་མ་ཎི་བགྲང་། དེ་འདྲས་ཁོང་གིས་གསུངས་པ་དེ་ཁོང་གིས་བཀའ་སློབ་གནང་དེ་ང་ཡག་པོ་བྱས་ནས་ཡུ་ཊུབ་ད་ནས་རེད་ག་རེ་ཡིན་ན་ང་ཚོ་དངོས་གནས་ད་ག་རང་ངས་ཉན་བསྡད་དགོས། སྤྱིར་འབྲས་ལྗོངས་ནང་ཕྱི་ལོ་1975འི་གོང་ཚང་མས་ལོ་གསར་སྲུང་བརྩི་ཞུ་སྲོལ་ཡོད་ན་ཡང་། ཕྱིས་སུ་འབྲས་ལྗོངས་དེ་བཞིན་རྒྱ་གར་གྱི་མངའ་ཁོངས་སུ་ཚུད་པའི་རྗེས། འབྲས་ལྗོངས་ནང་གི་ནང་པའི་མི་རིགས་ཁག་འདྲ་མིན་ནས་ལོ་སྲུང་དང་སོ་ནམ་ལོ་གསར་བཅས་དུས་ཚོད་འདྲ་མིན་ལ་སྲུང་བརྩི་ཞུ་རྒྱུའི་སྲོལ་དར་ཡོད་པ་དང་། ལྷག་པར་དུ་དེ་རིང་ཁ་སང་འབྲས་ལྗོངས་ནང་བོད་ཀྱི་ལོ་གསར་སྲུང་བརྩི་ཞུ་མཁན་བོད་རིགས་ཙམ་མིན་པར། ས་གནས་ཀྱི་ཡུལ་མི་མང་དག་ཞིག་ལོ་གསར་སྲུང་བརྩི་ཞུ་གི་ཡོད་པ་རེད། འབྲས་ལྗོངས་དེ་བཞིན་གུ་རུ་རིན་པོ་ཆེ་གིས་བྱིན་གྱིས་བརླབས་པའི་གནས་ཁྱད་པར་ཅན་ཞིག་ཡིན་པ་མ་ཟད། མངའ་སྡེ་དེ་བཞིན་ནང་པ་གཙོ་བོར་གྱུར་པའི་མངའ་སྡེ་ཞིག་ཆགས་ཀྱི་ཡོད་སྟབས། ལོ་ལྟར་ཟླ་བ་དང་པོ་ཆོ་འཕྲུལ་དུས་ཆེན་སྐབས་གནམ་གང་ནས་ལོ་གསར་ཚེས་པ་15འི་བར་མངའ་སྡེ་གཞུང་གི་བཀོད་ཁྱབ་ལམ་སྟོན་ལྟར། མངའ་སྡེའི་ནང་སེམས་ཅན་གྱི་ཚེ་སྲོག་སྐྱོབ་པའི་ཕྱིར་ཤ་ཁང་ཚང་མ་སྒོ་བརྒྱབ་ནས། རྣམ་དཀར་དགེ་བའི་ལས་ལ་བརྩོན་པའི་དུས་ཚིགས་ཁྱད་པར་ཅན་ཞིག་ཀྱང་ཆགས་ཀྱི་ཡོད་པ་རེད། ཡང་འདི་ལོའི་བོད་ཀྱི་ལོ་གསར་སྐབས། མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་དང་མངའ་སྡེའི་སྲིད་སྐྱོང་མཆོག་རྣམ་གཉིས་ནས་ཀྱང་འབྲས་ལྗོངས་ནང་གི་བོད་མི་ཚོར་དམིགས་བསལ་ལོ་གསར་འཚམས་འདྲི་བསྩལ་ཡོད་པ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ཨ་མི་རི་ཀའི་མེ་ས་ཆུ་སེ་ཊི་སི་མངའ་ཁུལ་གྱི་སོ་མར་ཝིལ་གྲོང་ཁྱེར་ནས། འདི་ལོའི་ཕྱི་ཟླ་3་པའི་ཚེས་3་སྟེ་བོད་ཀྱི་ལོ་གསར་ཉིན་མོ་འདི་གྲོང་སྡེ་ལྷན་ཁང་གིས་གྲོས་ཆོད་གཏན་འབེབས་གནང་སྟེ་ལོ་གསར་དུ་སྲུང་བརྩི་ཞུས་ཡོད་ཅིང་། འདི་ནི་ས་གནས་འདིར་བོད་མི་ཐོག་མར་འབྱོར་ནས་ལོ་30འི་རྗེས་སུ་བོད་ཀྱི་རིག་གཞུང་དང་སྲོལ་རྒྱུན་གྱི་བྱེད་སྒོར་ངོས་འཛིན་གནང་པ་ཐོག་མ་དེ་ཆགས་ཡོད་ཅིང་། གྲོང་སྡེའི་སྤྱི་ཁྱབ་པ་བེ་ལེན་ཊའིན་ལགས་ཀྱིས་འཚམས་འདྲི་ཡང་གནང་ཡོད་པ་རེད། To wish the Tibetan community Losar Tashi Delek. I'm also གྲོས་ཆོད་འདིའི་ཐད་ས་གནས་སོ་མར་ཝིལ་བོད་མིའི་སྤྱི་མཐུན་ཚོགས་པའི་ཚོགས་གཙོ་བ་ཡུལ་ཨོ་ལོ་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འདི་ནི་ལོ་རྒྱུས་ཀྱི་རང་བཞིན་ཞིག་ཏུ་འགྲེལ་བརྗོད་གནང་གི་འདུག། སྤྱི་ཟླ་2་པའི་ཚེས་26་གི་དགོང་དག་འདི་ལ་ཁོང་ཚོ་གིས་ང་ལ་གྲོང་སྡེ་གི་ཚོགས་ཆུང་གི་ཚོགས་འདུ་ནང་ལོགས་ལ་ང་ལ་སྐད་བཏང་སོང་ར། སྐར་མ་3་གྱི་སྐད་ཆ་བཤད་ཡ། ཨ་ནི་སྐར་མ་3་ནང་ལོགས་ལ་ངེད་ཀྱི་ལོ་གསར་ཐོག་ལ་ངེད་ཀྱི་འགྲེལ་བཤད་བརྒྱབ་ཡིན། ཨ་ནི་བོད་ནང་ལོགས་ལ་ཛ་དྲག་གནས་སྟངས་འདི་ཐོག་ལ་འགྲེལ་བཤད་གནང་མིན་འདི་རྒྱུ་མཚན་འདི་ཁྱེད་ནི་ང་ཚོ་གི་ད་སམ་མར་ཝིལ་འདྲ་བོ་ས་ཆ་གི་ང་ཚོ་གི་ལོ་གསར་དང་། ང་ཚོ་གི་བོ་སི་ཊོན་བོད་རིགས་སྤྱི་མཐུན་ཚོགས་པ་དང་ཨ་ནི་མི་མང་གི་ངོས་ལེན་བྱེད་ན་དངོས་གནས་ངེད་ཀྱི་ཡག་པོ་རེད་བསམ། ངེད་ཀྱི་འདི་འབོད་སྐུལ་ཅིག་ཞུ་ཡིན་ཁོང་ཚང་མ་ལ། ཨ་ནི་འདི་རྗེས་ལ་ཁོང་ཚོ་གི་ཚང་མ་ཕལ་ཆེར་འདི་ཚོགས་འདུ་ནང་ལོགས་ལ་འདི་ལས་བྱེད་11་ཡོད། ཨ་ནི་ཁོང་ཚོ་ཚང་མ་གིས་ངོས་ལེན་བྱས་སོང་། འདི་ཏག་ཏག་མཐོང་གི་འདུག་གསུངས་སོང་། ཨ་ནི་ད་འདི་ནས་ཁོང་ཚོ་གིས་འདི་གྲོས་ཆོད་འདི་གཏན་འབེབས་གནང་རེད། སོ་མར་ཝིལ་གྲོང་སྡེའི་ཁྱབ་ཁོངས་སུ་བོད་མི་100་ཙམ་ཡོད་ཅིང་། དེའི་ཉེ་འདབས་བོ་སི་ཊོན་གྲོང་ཁྱེར་མངའ་ཁོངས་སུ་ཁྱོན་བོད་མི་1000་ཙམ་ཡོད་པའི་ཚོད་དཔག་གནང་གི་ཡོད་པ་རེད། བོ་སི་ཊོན་བོད་རིགས་སྤྱི་མཐུན་ཚོགས་པའི་མངའ་ཁུལ་དུ་ཡོད་པའི་མལ་ཌན་གྲོང་ཁྱེར་གྱི་སྤྱི་ཁྱབ་པ་གྷེ་རི་ཁྲིས་ཊེན་སན་ལགས་དང་། ཀེམ་བྷྲིཇ་གྲོང་ཁྱེར་གྱི་སྤྱི་ཁྱབ་པ་སི་ཏི་ཀི་ལགས་བཅས་ཀྱིས་བོ་སི་ཊོན་བོད་རིགས་ཚོགས་པར་ཕྱག་བྲིས་གནང་སྟེ་ལོ་གསར་ལ་འཚམས་འདྲི་གནང་ཡོད་པ་རེད། ལ་དྭགས་བསོད་ནམས་གླིང་གཞིས་ཆགས་སུ་ལོ་གསར་སྲུང་བརྩི་དང་འབྲེལ་རྒྱལ་བའི་ཕོ་བྲང་ཞི་བའི་ཚལ་འདི་ཉིད་མི་མང་ལ་ལོ་2་ཀྱི་རྗེས་སྒོ་ཕྱེ་སྟེ་མཇལ་ཁ་དང་འདུ་འཛོམས་སོགས་ཀྱི་ཆེད་དུ་སྒོ་ཕྱེ་ཡོད་པ་རེད། ལ་དྭགས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་རྒྱལ་ལོ་2149་ལོའི་ལོ་གསར་ཚེས་པ་1་གི་ཉིན་མོར་ལ་དྭགས་བསོད་ནམས་གླིང་གི་ལོ་གསར་རྟེན་འབྲེལ་ལ་ལ་དྭགས་དབུས་གཞུང་མངའ་སྡེ་ཡི་སྲིད་སྐྱོང་གཞོན་པ་སྐུ་ཞབས་ཨར་ཀེ་མ་ཐུར་ལགས་གཙོས་པའི་ལ་དྭགས་ཀྱི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་མི་སྣ་ཁག་ཚང་འཛོམས་ཀྱིས་ལོ་གསར་སྲུང་བརྩི་ཞུས་སོང་། ལ་དྭགས་བསོད་ནམས་གླིང་ས་གནས་གཞིས་ཆགས་ཀྱི་འགོ་འཛིན་སྐུ་ངོ་དོན་གྲུབ་བཀྲ་ཤིས་ལགས་ཀྱིས་རྟེན་འབྲེལ་མཛད་སྒོ་ཡི་གསུང་བཤད་ནང་སྐུ་མགྲོན་ཡོངས་ལ་ལ་དྭགས་མི་མང་གི་ཆབ་སྲིད་ཆོས་ལུགས་ཡང་འཛིན་སྐྱོང་ངོས་ནས་ཚབ་ཞུས་ཏེ་དུས་ཚོད་རྩ་ཆེན་བཏོན་ནས་བོད་པའི་ལོ་གསར་ལ་ཐུག་པ་དེར་ཐུགས་རྗེ་ཆེ་ཞུ་གནང་སོང་། Your presence made the first day of the Tibetan Losar 2022 a very special one. ཡང་དམིགས་བསལ་སྐུ་མགྲོན་ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་དེད་དཔོན་བཀྲ་ཤིས་རྒྱལ་མཚན་ལགས་ཀྱིས་མཛད་སྒོའི་མཇུག་ཏུ་ས་གནས་འགོ་འཛིན་ལགས་ལ། और हमारा कमिटमेंट है, पहले भी बोला है, we are there for your welfare, है ना? And we'll equally develop the Tibetan community. Thank you so much. Likewise, what we are doing for the people of Leh. དུས་རྒྱུན་བཞིན་བོད་པ་ཚོར་ལ་དྭགས་འཛིན་སྐྱོང་ངོས་ནས་རྒྱབ་སྐྱོར་ཡོད་པ་མུ་མཐུད་གནང་རྒྱུ་ཡི་བློས་འཁེལ་ཕུལ་སོང་། ཡང་རྒྱལ་བའི་ཕོ་བྲང་མི་མང་ལ་ལོ་2་ཀྱི་རྗེས་སུ་མཇལ་ཁར་སྒོ་ཕྱེ་གནང་མཛད་སོང་། ལ་དྭགས་ཟངས་དཀར་ནས་ཡིན་པ་སྐུ་ཞབས་ཚེ་རིང་རྣམ་རྒྱལ་ལགས་རྒྱལ་བའི་ཕོ་བྲང་ལོ་2་ཀྱི་རྗེས་སུ་མཇལ་བའི་ཚོར་བར་འདི་ག་རླུང་འཕྲིན་ཁང་ལ། རྩ་བའི་བླ་མ་ད་རུང་ཡིན་ན་གསོལ་བ་སྨོན་ལམ་དུ་ཐེབས་པས། དཀོན་མཆོག་གསུམ་ལ་གསོལ་བ་སྨོན་ལམ་དུ་ད་ལོ་2་སྟེང་ནས་ད་ནད་ཡམས་མུ་གེ་ཚང་མ་ཞི་སྟེ་པད་ད་ཡང་སྐྱིད་པོ་ཡང་མཇལ་ཆེད་ང་དང་དུས་སྐབས་ཐོབ་སྟེ། རྩ་བའི་བླ་མ་དང་དཀོན་མཆོག་གསུམ་ལ་སྨོན་ལམ་འདེབས་ནས་ནད་ཡམས་ཞི་བའི་ཕོ་བྲང་ལོ་2་ཀྱི་རྗེས་སུ་མཇལ་རྒྱུ་དེ་དངོས་གནས་སེམས་སྐྱིད་པོ་དང་བསོད་བདེ་བསོད་ནམས་བསགས་སོང་། དེ་ཡང་ལོ་གསར་གྱི་རྟེན་འབྲེལ་དགའ་སྟོན་ལ་ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་དེད་དཔོན་བཀྲ་ཤིས་རྒྱལ་མཚན་ལགས། ལ་དྭགས་ནང་པ་ཚོགས་འདུ་དང་དགོན་པ་ཚོགས་འདུ་ཡི་ཚོགས་གཙོ་སྐུ་ཞབས་ཐུབ་བསྟན་ཚེ་དབང་ལགས་དང་དགེ་བཤེས་རུབ་བྱམས་པ་ལགས། ལ་དྭགས་ཨན་ཇུ་མན་ཨི་མཱམ་ཡ་ཚོགས་པའི་ཚོགས་གཞོན་སྐུ་ཞབས་ནཱ་ཛིར་ཨ་མེད་ཤེག་ལགས། ལ་དྭགས་ཀྱི་ཉེན་རྟོག་པའི་Deputy Inspector General སྐུ་ཞབས་ཤེག་ཇུ་ནེད་ལགས། ལ་དྭགས་ཉེན་རྟོག་པའི་Senior Superintendent Police ལྕམ་པི་ཏི་ནེ་ཏི་ཡ་ལགས། ལ་དྭགས་སྤྱི་ཁྱབ་འཕྲོད་བསྟེན་གྱི་འགན་འཛིན་ཌོག་ཊར་མུ་གྲུབ་རྡོ་རྗེ་ལགས། ས་གནས་BJPཚོགས་པའི་ཚོགས་གཞོན་སྐུ་ཞབས་རྡོ་རྗེ་དབང་ཕྱུག་ལགས། ཡང་IDPFགི་སྐུ་ཚབ་དང་གཞན་མི་སྣ་མང་པོ་མཉམ་དུ་འདུས་སོང་། ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ནས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུས། རབ་གནས་ཆུ་སྟག་ལོའི་གནམ་ལོ་གསར་དུ་བཞད་པའི་རྒྱལ་སྟོན་སྐབས་འདིར་སུད་སི་ནང་དུ་རི་ཀོན་ཆོས་འཁོར་དགོན་གྱི་འགན་འཁུར་རྐང་བཞེས་ཐོག་ས་གནས་ཀྱི་འགོ་ཁྲིད་རྣམས་ལྷན་འཛོམས་ཐོག་སྲུང་བརྩི་གནང་ཡོད་པ་རེད། སུད་སི་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། སུད་སི་གཞུང་གིས་གཏན་འབེབས་མཛད་པའི་ཏོག་དབྱིབས་ནད་ཡམས་འགོག་སྲུང་གི་བཀའ་རྒྱའི་དགོངས་དོན་དང་མཐུན་པའི་སྒོ་ནས་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་གནམ་ལོ་གསར་དུ་བཞད་པའི་དགོང་གསར་རྒྱལ་སྟོན་སུད་སི་ནང་རི་ཀོན་ཆོས་འཁོར་དགོན་གྱི་འགན་ཁག་བཞེས་པའི་ཐོག་རིམ་པ་གསུམ་གྱི་དབུ་ཁྲིད་དང་མི་མང་གི་འཐུས་མི་རྣམས་རི་ཀོན་ཆོས་འཁོར་དགོན་གྱི་འདུ་ཁང་ནང་ལྷན་འཛོམས་ཀྱིས་དཀར་ཕྱོགས་སྐྱོང་བའི་ལྷ་རྣམས་ལ་གཏང་རག་གསོལ་ཚོགས་ཕུལ་ཏེ་ལོ་གསར་པ་པང་དུ་ལོན་པའི་རྒྱལ་སྟོན་གནང་སོང་། གཏང་རག་གསོལ་ཚོགས་འབུལ་གནང་མཛད་པའི་རྗེས་རི་ཀོན་ཆོས་འཁོར་དགོན་གྱི་འདུ་སྤྱི་ནས་སྐུ་མགྲོན་རྣམས་ལ་གྲོ་མ་འབྲས་སིལ་དང་གསོལ་ཇ་དང་པོ་དང་གཉིས་པ་འདེགས་འབུལ་གནང་པའི་རྗེས། རི་ཀོན་ཆོས་འཁོར་དགོན་གྱི་མཁན་པོ་ནས་ལོ་གསར་པ་པང་དུ་ལོན་པའི་འཚམས་འདྲི་གནང་དོན་དུ། གཅིག་ག་རེ་ཟེར་དགོས་རེད། སྤྱི་མཐུན་བསོད་ནམས་གོང་འཕེལ་དུ་སྤེལ་བ་དང་། དེ་འདྲའི་གི་ཐོག་ནས་ཨ་ནི་གཅིག་གི་ག་རེ་ཟེར་དགོས་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་སྐུ་ཚེ་ཞབས་པད་ཨ་ནི་བསྐལ་བརྒྱར་བརྟན་པའི་ཨ་ནི་ཐུགས་སྨོན་མཚམས་སྦྱོར་ཨ་ནི་ད་ག་ནང་བཞིན་གྱི་ཚང་མ་ཐུགས་སྨོན་ཙམ་མ་ཡིན་པ་བྱས། དེ་བཞིན་ལོ་གསར་པ་འདིའི་ནང་བོད་མི་རྒན་གཞོན་ཚང་མས་རིག་པ་བསྒྲིམས་ཏེ་ཆུང་ས་དོར་ཆེ་ས་གོང་བུ་གཅིག་སྒྲིལ་ལ་ཤུགས་སྣོན་གྱིས་རྒྱལ་བ་དགྱེས་པའི་ཆོས་འབྲེལ་ལ་འགྱུར་ཐུབ་པ་དགོས་ཅེས་དང་། དེ་བཞིན་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་ཚོགས་འདུས་༸གོང་ས་༸སྐྱབས་མགོན་ཆེན་པོས་དབུས་པའི་བོད་འབངས་ཡོངས་ལ་ལོ་གསར་གྱི་འཚམས་འདྲི་འབུལ་གནང་མཛད་སོང་། བོད་རྒྱལ་ལོ་2149། རབ་གནས་17། ཆུ་སྟག་ལོའི་གནམ་ལོ་གསར་དུ་བཞད་པའི་གི་དགའ་སྟོན་གྱི་ཉིན་དེ་ལ། སུད་སི་ལིག་ཏེན་ཤི་ཊན་བོད་རིགས་མི་མང་ཚོགས་གཙོའི་གི་མིང་ཐོག་ནས་ཐོག་མ་དེ་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14་མཆོག་ལ་ཨ་ནི་གུས་བརྩི་དང་འཚམས་འདྲི་ཞུ་བའི་ཐོག་གཏན་དུ་བཞུགས་པའི་གི་སུད་སི་ལིག་ཏེན་ཤི་ཊན་བོད་རིགས་མི་མང་ཚོགས་ཆེ། ཨ་ནི་བོད་ཕྱི་ནང་གཉིས་ཀྱི་བོད་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཏོག་དབྱིབས་ནད་ཡམས་འགོག་སྲུང་གི་བཀའ་རྒྱའི་དགོངས་དོན་འོག་དགོན་པའི་འདུ་ཁང་གི་ནང་མི་མང་ཕེབས་ཆོག་གི་མེད་ཀྱང་། དགོན་པའི་ཕྱི་རོལ་དུ་ནམ་མཁའ་གཡའ་དང་ཉི་མའི་འོད་སྣང་གི་ཁྲོད་མི་མང་མང་པོ་ལྷན་འཛོམས་ཀྱིས་སྐུ་རླུང་དར་འཛུགས་དང་བསང་གསོལ། གཞས་དང་ཞབས་བྲོ་འཁྲབ་སྟེ་སྤྲོ་ཤུགས་གནང་བཞིན་འདུག། ད་རེས་དེ་ཨ་ནི་ཆུ་སྟག་ལོའི་ལོ་གསར་ལ་ཡ་གནམ་ལོ་གསར་དུ་བཞད་པ་ལ་ཡ་ཨ་ནི་བོད་གཞིས་བྱེས་གཉིས་སུ་བཞུགས་པའི་ཨ་ནི་བོད་རིགས་སྤུན་ཟླ་ཚང་མ་ལོ་ལ་ཡ་ཨ་ནི་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ཨ་ནི་ང་ཚོ་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་བ་དང་། ཨ་ནི་བོད་ཆོལ་ཁ་གསུམ་པོ་ཨ་ནི་རྡོག་རྩ་གཅིག་ཏུ་སྒྲིལ་ནས་ཨ་ནི་ཅིག་ད་རང་གི་དགྲ་བོ་ལ་ཡ་ཁ་གཏད་བཅག་ཡ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་འབོད་སྐུལ་བྱས་ཚང་མ་མཉམ་དུ་ཞུ་ཡ་ཡིན། ད་ཅི། འཚམས་འདྲི་དང་པོ་དེ་ད་ང་ཚོ་གི་ད་ཕྱིའི་ལྕགས་རི་ཟེར་ནའི་རེད། ནང་གི་ནོར་བུ་ཟེར་ནའི་རེད། ད་རྒྱལ་བ་རིན་པོ་ཆེ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཡུན་རིང་བརྟན་པ། ད་ག་ནང་བཞིན་དུས་སང་ད་ཚོ་བོད་ཀྱི་རྒྱལ་ས་ལྷ་ས་ལ་ཡ་ཨ་ནི་ང་ཚོ་བོད་པ་གཞིས་བྱེས་བོད་མི་ཚང་མ་འཛོམས་ཡག་གི་སྨོན་ལམ། ད་དེ་ང་འབྲས་དཀར་གྱི་ད་སྨོན་ལམ་གཙོ་བོ་དེ་དེ་རེད་ད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་ནས་ཞུ་གི་ཡོད། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཏན་གྱིས་ཨ་རིའི་ལོ་འཁོར་རྒྱལ་དོན་སྲི་ཞུ་སྙན་སྒྲོན་གྱི་གསལ་བཤད་ཐེངས་དང་པོ་དེ་རེས་གཟའ་མིག་དམར་ཉིན་གནང་ཡོད་ཅིང་། ཨུ་རུ་སུའི་སྲིད་འཛིན་པུ་ཏིན་གྱིས་ཁྱིམ་མཚེས་རྒྱལ་ཁབ་ཡུ་ཀེ་རེན་ལ་བཙན་འཛུལ་བྱེད་བཞིན་ཡོད་པའི་སྐབས་འདིར། ཨ་རིའི་སྲིད་འཛིན་མཆོག་གིས་ཨ་རིའི་གྲོས་ཚོགས་གོང་འོག་ཚང་འཛོམས་ཐོག་ཡུ་ཀེ་རེན་གྱི་མི་སེར་ཚོར་གདུང་སེམས་མཉམ་སྐྱེད་ཡོད་པ་ནན་བརྗོད་གནང་ཡོད་པ་རེད། བསྟན་འཛིན་བདེ་སྐྱིད་ལགས་ཀྱིས་གནས་ཚུལ་རྒྱས་པ་གཤམ་ལ་སྙན་སྒྲོན་གནང་གི་རེད། The President of the United States. སྤྱི་ཟླ་3་པའི་ཚེས་1་རེས་གཟའ་མིག་དམར་གྱི་དགོང་དྲོ་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཏན་མཆོག་གིས་ཨ་རིའི་གྲོས་ཚོགས་འོག་མའི་ཚོགས་ཁང་ནང་གྲོས་ཚོགས་གོང་འོག་གཉིས་ཀའི་འཐུས་མི་ཚང་འཛོམས་ཐོག་རྒྱལ་ཁབ་ཀྱི་གནས་བབ་དང་། དེ་ཡང་རྒྱལ་སྤྱིའི་ཕྱི་འབྲེལ་ལས་དོན་ཁག་ཅིག་སྐོར་ལ་ལོ་འཁོར་གྱི་རྒྱལ་ཡོངས་གསུང་བཤད་ཐེངས་དང་པོ་དེ་གནང་ཡོད་པ་རེད། དེ་ཡང་ད་རེས་སྲིད་འཛིན་ཇོ་བྷའི་ཏན་གྱི་རྒྱལ་ཡོངས་གསུང་བཤད་ཐེངས་དང་པོ་དེ་ཉེ་ཆར་སྤྱི་ཟླ་2་པའི་ཚེས་24་ཉིན་ཨུ་རུ་སུའི་སྲིད་འཛིན་ཝི་ལ་ཏི་མིར་པུ་ཏིན་གྱིས་ཁྱིམ་མཚེས་རྒྱལ་ཁབ་ཡུ་ཀེ་རེན་ལ་དྲག་པོའི་དམག་དཔུང་བཏང་སྟེ་བཙན་འཛུལ་གྱིས་ད་ཆ་ཡུ་ཀེ་རེན་ནང་དམག་འཁྲུག་གི་གོད་ཆག་ཆེན་པོ་འཕྲད་བཞིན་པའི་གནས་སྟངས་འོག་འཛམ་གླིང་ཀུན་གྱིས་དེ་ལ་དོ་སྣང་བྱེད་པའི་གནད་དོན་གལ་གནད་ཆེ་ཤོས་ཅིག་ཆགས་ཡོད་པ་རེད། Russia's Vladimir Putin sought to shake the very foundations of the free world. དུས་ཡུན་ཆུ་ཚོད་1་ཙམ་རིང་གི་གསུང་བཤད་ནང་སྲིད་འཛིན་མཆོག་ནས་ཐོག་མའི་སྐར་མ་15་ལྷག་ཙམ་ད་རེས་ཡུ་ཀེ་རེན་ནང་གི་གནད་དོན་དང་འབྲེལ་བའི་སྐོར་གསུང་བཤད་གནང་ཡོད་པ་དང་། དེ་ཡང་སྐབས་དེར་སྲིད་འཛིན་མཆོག་གིས་ཡུ་ཀེ་རེན་གྱི་མང་ཚོགས་ལ་གདུང་སེམས་མཉམ་སྐྱེད་ཞུས་པ་དང་ཆབས་ཅིག་ཨུ་རུ་སུའི་སྲིད་འཛིན་ཝི་ལ་ཏི་མིར་པུ་ཏིན་གཅིག་པོའི་བྱ་སྤྱོད་ཀྱི་རྐྱེན་པས་ད་རེས་ཡུ་ཀེ་རེན་དང་ཡུ་ཀེ་རེན་མི་མང་རྣམས་དོན་རྐྱེན་དེ་ཡི་འོག་དཀའ་སྡུག་ཆེན་པོ་མྱོང་བཞིན་ཡོད་པ་གསུངས་སོང་། He thought he could divide us in Europe as well. But Putin was wrong. We are ready. We are united, and that's what we did. We stayed united. འོན་ཀྱང་ཨ་མི་རི་ཀ་གཙོས་པའི་ནུབ་ཕྱོགས་རྒྱལ་ཁབ་དང་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཚང་མས་མཉམ་ལས་ཐོག་ནས་ཨུ་རུ་སུ་དང་ཨུ་རུ་སུའི་སྲིད་འཛིན་ཝི་ལ་ཏི་མིར་པུ་ཏིན་ལ་ཚོང་དང་ཆབ་སྲིད་ཀྱི་འབྲེལ་ལམ་སོགས་ཀྱི་ཉེས་ཆད་སྣ་ཚོགས་བཏང་མུས་ཡིན་པས། ཨུ་རུ་སུའི་དྲག་པོའི་སྲིད་བྱུས་ལ་ངོ་རྒོལ་གྱི་སྐྱོན་བརྗོད་གནང་ཡོད་པ་རེད། When the history of this era is written, ད་དུང་སྲིད་འཛིན་མཆོག་ནས་ཡུཀ་རེན་མི་མང་གི་སྙིང་སྟོབས་ལ་བསྔགས་བརྗོད་གནང་བ་དང་། མ་འོངས་པར་དུས་རབས་འདི་ཡི་སྐོར་ལོ་རྒྱུས་བྲིས་པའི་སྐབས་ཝི་ལ་ཏི་མིར་པུ་ཏིན་གྱིས་ཡུཀ་རེན་ནང་དུ་དྲག་པོའི་བཙན་འཛུལ་བྱས་པ་དེས་ཨུ་རུ་སུའི་ནུས་པ་ཉམས་རྒུད་ཕྱིན་པའི་དུས་ཤིག་ལ་ངོས་འཛིན་བྱེད་ཀྱི་རེད་ཅེས་གསུངས་ཡོད་པ་རེད། དེ་མིན་ད་རེས་ཀྱི་གསུང་བཤད་ནང་སྲིད་འཛིན་མཆོག་ནས་རྒྱལ་ཁབ་ཀྱི་ད་ལྟའི་དཔལ་འབྱོར་ཉམས་ཉེས་ཀྱི་གནས་སྟངས་དང་འབྲེལ་གཞི་རྩའི་ཨ་མི་རི་ཀའི་རྒྱལ་ཁབ་ཀྱི་དཔལ་འབྱོར་གྱི་རྨང་གཞི་བརྟན་པོ་བཟོ་ཕྱིར་དཔལ་འབྱོར་བཅོས་བསྒྱུར་གྱི་ལས་འཆར་ཁག་དང་། ཏོག་དབྱིབས་རིམས་ནད་མུ་མཐུད་གནས་བཞིན་པའི་འོག་མང་ཚོགས་ཀྱི་སྔོན་འགོག་དང་བྱ་གཞག་ཁག་གི་སྐོར་གསལ་བཤད་དང་། དེ་བཞིན་རྒྱལ་ནང་གི་སྤྱི་ཚོགས་བདེ་དོན་ལ་དམིགས་པའི་ལས་འཆར་ཁག་ངོ་སྤྲོད་གསལ་སྟོན་གནང་ཡོད་པ་རེད། The Ukrainian ambassador to the United States is here tonight, sitting with the First Lady. དེ་ཡང་ད་རེས་སྲིད་འཛིན་ཇོ་བྷའི་ཌེན་མཆོག་གི་རྒྱལ་ཡོངས་གསུང་བཤད་ཐོག་ཡུཀ་རེན་མང་ཚོགས་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད་ཨ་མི་རི་ཀའི་སྲིད་འཛིན་གྱི་ལྕམ་ཇིལ་བྷའི་ཌེན་གྱིས་ཨ་རིའི་ནང་ཡོད་པའི་ཡུཀ་རེན་གྱི་གཞུང་ཚབ་པ་ཆེན་མོ་ཨོག་ས་ན་མར་ཁ་རོ་ཝ་ཆེད་དུ་མགྲོན་འབོད་ཞུས་གནང་འདུག་ལ། ཐེངས་འདིའི་གྲོས་ཚོགས་ཚོགས་ཁང་ནང་ཚང་འཛོམས་གྲོས་ཚོགས་འཐུས་མི་མང་ཆེ་བས་ཡུཀ་རེན་གྱི་རྒྱལ་དར་ཆུང་ཆུང་དེ་འདྲ་བསྣམས་ཏེ། ཨུ་རུ་སུས་ཡུཀ་རེན་ནང་དྲག་པོའི་བཙན་འཛུལ་བྱེད་བཞིན་པའི་བྱ་སྤྱོད་ལ་སྐྱོན་བརྗོད་ཀྱི་རྣམ་འགྱུར་ཤུགས་ཆེ་སྟོན་གནང་ཡོད་པ་རེད། Bright, she's strong, she's resolved. གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན། ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། མཚམས་འདིར་ཉེ་ལམ་ལྷ་སར་རང་ལུས་མེར་སྲེག་གནང་མཁན་སྒྱུ་རྩལ་བ་ཚེ་དབང་ནོར་བུ་ལགས་ཀྱིས་བླངས་པའི་གླུ་གཞས་གཟབ་མཆོར་ཞེས་པ་འདི་གཟིགས་འབུལ་ཞུས་ཏེ་ལས་རིམ་འདི་རེ་ཞིག་མཇུག་སྒྲིལ་ཞུ་གི་ཡིན། མ་བརྗེད་པར་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས། དགོན་པ་བོད་ནང་ལ་ལོག་ནས་འཚོ་བའི་སྐོར་བཤད། གསར་འགྱུར་ཁུལ་ནས་རང་མཉམ་དུ་ཞབས་བྲོ་རྒྱབ། གཙང་པོ་ཕར་ཚུར་ངོ་ཚ་བསྡད་ནས་ག་ལེ་ག་སེ་རྗེས་སུ་ལམ་དུ་ཚར་མི་བསྡད། ཚ་ཆ་ང་གཉིས་རྒྱབ་ཏུ་ལོག་ཚུལ་ཚིག་གཅིག་མ་བཤད། དགོས་པ་མེད་པའི་བརྩེ་དུང་སེམས་ནས་བསྡད། ང་གཉིས་མ་འོངས་པ་གཏོང་བསམ་དུས་ནི་འཚོ་བ་ཚང་མ་སྡུག་སེམས་སྡུག No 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 no. བྱས་ཙང་ང་ནི་ལག་པ་ག་ལེ་ལུས་ཙང་། བརྩེ་དུང་ང་ནི་འུ་ཐུག་ཚ་པོ་འདི་འདྲ། སྔོན་མ་ནང་བཞིན་བྱེད་མ་ཐུབ་པ་གང་རེད། ཧ་ཅང་ང་རང་སེམས་ལོག་སོང་། Shake it. Shake it, body. Hey, hey. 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 བྱས་ཙང་ང་ནི་ལག་པ་ག་ལེ་ལུས་ཙང་། ད་ལྟ་ང་། Hey. Hey. Shake your body, baby. དགོན་པ་བོད་ནང་ལ་ལོག་ནས་འཚོ་བའི་སྐོར་བཤད། གསར་འགྱུར་ཁུལ་ནས་རང་མཉམ་དུ་ཞབས་བྲོ་རྒྱབ། གཙང་པོ་ཕར་ཚུར་ངོ་ཚ་བསྡད་ནས་ག་ལེ་ག་སེ་རྗེས་སུ་མཉམ་དུ་འཆམ་ནས་བསྡད། ད་ཆ་ང་གཉིས་རྒྱབ་ཏུ་ལོག་ཚུལ་ཚིག་གཅིག་མ་བཤད། དགོས་པ་མེད་པའི་བརྩེ་དུང་སེམས་ནས་བསྡད། ང་ནི་མ་འོངས་པ་གི་གཏོང་བསམ་དུས་ནི་འཚོ་བ་ཚང་མ་སྡུག་སེམས་སྡུག No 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 no. བྱས་ཙང་ང་ནི་ལག་པ་ག་ལེ་ལུས་ཙང་། བརྩེ་དུང་ང་ནི་འུ་ཐུག་ཚ་པོ་འདི་འདྲ། སྔོན་མ་ནང་བཞིན་བྱེད་མ་ཐུབ་པ་གང་རེད། ད་ཆ་ང་རང་སེམས་ལོག་སོང་། ཚང་མ་ཁ་ཚ་དགོས་དུས་དྲན་སོང་། ཐག་པ་ཆད་པའི་ཤོག་ཅིག་འཇགས། སྔོན་མ་ནང་བཞིན་བྱེད་མ་ཐུབ་པ་ག་རེ་རེད། ཨེ། ཚང་མ་ཁ་ཚ་དགོས་དུས་དྲན་སོང་། ཐག་པ་ཆད་པའི་ཤོག་ཅིག་འཇགས། སྔོན་མ་ནང་བཞིན་བྱེད་